བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེས་གཟའ་པ་སངས་ལ་བཀྲ་ཤིས་བདེ་ལེགས། ན་མ་སྟེ། སད་སྲི་ཀལ། ཨ་དབ། ཀེམ་ཆོ། བོན་ཇོ། ས་ལམ་ཨ་ལེ་ཁུམ་རེད་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ཁུ་པོ་ཀུན་ཅག་ཅག་ཡོད་ད་རོ། རེས་གཟའ་པ་སངས་ལ། རེས་གཟའ་པ་སངས་བྱ་བ་ཀུན་ལ་བཟང་། ད་མ་ཅག་ལ་ཡོང་མི་རོ། ཅག་ཡོད་རོ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་རོ། ཨ་ནི་དེ་རིང་དམིགས་བསལ་གྱི་ཁ་ལ་ན། ད་ཅི་ནི་མི་ནི་སྐད་ཆ་ཅིག་ཡོད་རེད་རོ། དེ་རིང་ངེད་ཀྱི་དབྱངས་སྐྱིད་ང་གཉིས་ད་ཆང་ས་བརྒྱབ་ནས་ལོ་7་འགྲོ་གི་འདུག་རོ། ཨེ་ནི་བི་སི་རི་འགྲོ་ཆུང་ཆུང་ཆུང་ཞེ་པོ་ཞེ་པོ་ཞེ་པོ་བྱས་མེད་རོ། དེ་རིང་ད་དེ་སྐད་ཆ་མི་འདུག་དང་པོ་ངས་ལ་ང་ག་རེ་ཞུ་གི་ལབ་ན་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད་རོ། ཁུ་པོ་དཀོན་མཆོག་ལ་ཁ་འཛིན་དང་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཁུ་པོ་དཀོན་མཆོག་གིས་དེ་རིང་ངས་ད་དང་ཤོས་དེ་ག་རེ་ཞུ་གི་ལབ་ན་སྐད་ཆ་ག་དུས་དང་པོ་ཞུས་ཡག་པོ་ཞིག་ལབ་དགོས་འདུག་ད་དང་པོ་སྐོར་སྡུག་ཅག་ལ་ཆོ་མི་འདུག་ཨ། ཁུ་པོ་དཀོན་མཆོག་དེ་འདྲའི་རོ་ཡིན་རོ། དེ་རིང་ཅི་འདྲི་མི་འདྲི་རོ་ཡིན་ད་རོ། དེ་རིང་དང་པོ་དེ་ལ་ང་ག་རེ་ཞུ་གི་ལབ་ན། ད་ལྟ་ང་ཚོ་མ་སུ་རི་བོད་ཁྱིམ་གྱི་འཇམ་དབྱངས་ལགས་ད་ལྟ་སྨན་ཁང་ལ་ཡོད་རེད་བ། ང་ཚོ་གིས་ད་ལྟ་བསྡད་ཡོད་རེད། ང་ཚོ་གིས་ད་ལྟ་གི་ཡོད་རེད། ད་ང་རང་ཚོ་ད་དགེ་བཤེས་ལགས་ཀྱིས་ལྟ་གི་ཡོད་རེད་བ། ཁོ་རང་ད་ལྟ་སྙིང་རྗེ་ཞལ་འདེབས་རྒྱག་མཁན་ཧང་སང་ཕྱི་རྒྱལ་ནས་མ་སུ་རི་ད་དཔེ་ཡག་པོ་འདུག་བལ་ཡུལ་རང་ནས་ཡག་ཡག་པོ་འདུག་རེད་བ། རྒྱ་གར་ནས་སྤྲད་མཁན་ཡག་པོ་འདུག་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ག་ལབ་ན་ཁྱེད་རང་ཚོ་གི་སྙིང་རྗེ་སོ་སོའི་ས་སྐྱོ་ག་རེ་ཡིན་ན་སྙིང་རྗེ་བྱེད་དགོས་རེད། ང་ཚོ་ཁྱབ་བསྒྲགས་ད་བྱེད་དགོས་རེད། གལ་ཡོད་མ་རེད་བ། ཁུ་པོ་དཀོན་མཆོག་གིས་ག་ལབ་ན་ཨ་ནི་ངེད་ཀྱི་ཞལ་འདེབས་དེ་རིང་གནང་རྒྱུ་བྱེད་རོགས། དེ་རིང་མ་ནི་སུ་ཝར་སློབ་གྲྭ་ནས་མང་པོ་གནང་ཤག་རྒན་ལགས་དེ་ཚོ་སྙིང་རྗེ། མ་ནི་སུ་ཝར་གླ་ཆ་ཞེ་པོ་ཡོད་མ་རེད་སྙིང་རྗེ། ཡིན་ནའི་ཞལ་འདེབས་རྒྱག་ཤོག་ར། ཡག་པོ་རེད། ད་དངོས་གནས་རེད་བ། སེམས་པའི་ཁེ་རེད། མི་ནད་པ་ཅིག་ལ་ཕན་ཐོགས་ན་དེ་ཆོས་རེད་མ་གཏོགས་གཞན་པ་ཆོས་དེ་འདྲ་ཡོད་མ་རེད། ད་ཆོས་ཤོམ་རྫིག་པོ་རྒྱབ་ཙག་གི་ཙིག་གི་ཅིག་སེམས་པ་ནག་པོ་བྱེད་རོགས་པ་བྱེད་མ་བྱེད་རྫིག་མདོག་ཁ་པོ་བྱེད་ན་ཆོས་ཡོད་མ་རེད་རོ། འདི་རོགས་པ་གནང་པ་དེ་ལ་ངས་ག་ལབ་ན། ང་རང་ཚོ་མ་སུ་རི་སྤུ་གུ་ཅིག་ཡང་ཨེ་འདྲའི་སྨན་ཁང་ལ་དཀའ་ལས་སྤྲད་དེ་དུས་མ་རོགས་པ་བྱེད་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད་རེད་བ། ངས་ཀྱི་ཚང་མ་ལ་ཞལ་འདེབས་གནང་མཁན་ད་ལྟ་འཇམ་དབྱངས་ལགས་ལ་གནང་མཁན་ཚང་མ་ལ་ཡང་ངས་ཁུ་པོ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ཁྱོད་ཚོ་ཚེ་རིང་རེད་རེད་བ། ངས་ཀྱི་དེ་རིང་གི་ཞལ་འདེབས་རྒྱག་རྒྱུ་དེ་ངས་ཀྱི་ཁྱོད་རང་ཚོ་ལ་བི་ཌིའོ་ཅིག་བཞག་གོ་ར། ཁོང་ངོ་ཅིག་གཟིགས་ཨ། སུ་སུ་རེད་དོ་ཡ་མིང་བཏགས་ཀྱི་དེ་བྱས་ཨ། ལགས་སོ་ལགས་སོ། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ང་ཚོ་གི་མ་སུ་རི་གི་ད་ལྟ་འཇམ་དབྱངས་ལགས་རེད་བ། འཇམ་དབྱངས་ལགས་ནད་པ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ཞལ་འདེབས་ཧང་སང་ཡག་པོ་བཏང་ཤག་རེད་བ། སྙིང་རྗེ། མ་ནི་སུ་ཝར་གྱི་རྒན་ལགས་མང་ཆེ་རེད་འདུག་ར། འདི་ཚང་མ་བཞག་ཡོད་ར། ཚང་མ་ལ་ཨ་ནི་ཁོ་རང་འཇམ་དབྱངས་ལགས་ལ་ཕན་ཡ་ཆེད་དུ་སྙིང་རྗེ་གང་ཐུབ་ཐུབ་ཞལ་འདེབས་གནང་ཤག་ར། མ་སུ་རི་ད་ཕྱི་རྒྱལ་ལ་ཡོད་རྒྱུ་ད་མ་ནི་སུ་ཝར་དེ་རིང་མང་པོ་གནང་འདུག་ཨ་ནི་ཁུ་པོ་དཀོན་མཆོག་གི་དངོས་གནས་ཡིན་ད་སེམས་པ་གཏིང་ནས་གལ་ཞུ་ཡ་ནི་གལ་མེད་ར། ཨ་ནི་ཁྱོད་རང་ཚོ་ཚང་མ་ལ་ཁུ་པོ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། མི་ནད་པ་དེ་ཕན་ན་ང་ཚོ་ཕན་འགྲོ་ར། ཨ་ནི་མི་གཅིག་ཕན་ན་དེ་ཡག་ཤོས་ཆོས་ཡག་ཤོས་ར། ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཨ་ནི་ཚང་མ་གི་ཞལ་འདེབས་གནང་རྒྱུ་ཚང་མ་གི་ཅིག་སུ་སུའི་མིང་ཡོད་རྒྱུ་གཟིགས་ཡོད་རྒྱུ་རེད་བ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། འདི་ལྷག་གལ་ཆེ་མེད་རེད་བ། ལགས་སོ། ཨ་ནི་ཁུ་པོ་དཀོན་མཆོག་ད་དེ་རིང་གཅིག་འདྲི་མི་འདྲི་ག་ཚོད་ཡོད་ན་ན། དེ་ཅིག་བྲིས་ཡོད་ད་ར། ངས་ཤོག་གུ་འདི་སྐོར་གོ་ཤི། གཅིག་གཉིས་གསུམ་བཞི་ལྔ་བར་དུ་འདུག་རེད་བ། ཨ་ནི་དུས་ཚོད་བྱུང་ན་ངས་བཤད་གོ། ང་དེ་རིང་ག་ལ་ད་མ་བཤད་གོང་ན་ངས་ཁྱོད་རང་ཚོ་ལ་ད་ག་ལ་བར། བརྗོད་བྱ་ག་རེ་ཡིན་པ་དེ་བརྗོད་རོགས། དེ་ངས་ཞུ་གི་ཡིན་ད་རོགས། དང་པོ་དེ་ག་རེ་ཞུ་དགོས་ལབ་ན་ང་རང་གཉིས་ཀྱིས་དེ་རིང་ཆང་ས་བརྒྱབ་ནས་ལོ་7་འགྲོ་རེད་རོགས། ཨ་ནི་ཨེ་ནི་བི་སི་རི་སྒང་ལ་ང་རང་ཁུ་པོ་དཀོན་མཆོག་གི་སྐད་ཆ་ཆུང་ཆུང་ཞིག་ཞུ་གི་ཡིན་རོགས། གཉིས་པ་དེ་ག་རེ་ལབ་ན་ང་རང་ཚོ་ང་དེ་ཁྱད་མཚར་དང་ད་ང་རང་ཚོ་ཕྲེང་ང་རོགས། ཕྲེང་ང་འདུག་སེ་འཁྱེར་རོགས། ཕྲེང་ང་ག་དུས་ཡིན་ནའི་ཕྲེང་ང་སྐོར་ར་རྒྱག་ཡ་བརྗོད་རོགས། ལག་པ་གཡས་ལ་འཁྱེར་དགོས་ལབ་འདུག་ལེཕ་ལ་འཁྱེར་དགོས་ལབ་འདུག་ག་ཅི་ལབ་ན། སྡིག་པ་ལག་པ་རའིཊ་གིས་བསགས་རེད། ཨ་ནི་དགེ་བ་ཕ་གིས་བསགས་འོ་ལ། ད་འདི་ག་ལ་ང་རང་གི་ཅིག་སྣང་བ་ཆིག་མི་འདུག་ར་བ། འདི་ཁུ་པོ་དཀོན་མཆོག་ང་རང་བསམ་ཚུལ་རེད། ད་ཡང་ང་རང་ང་ཁེ་བོ་ཡིན་ལག་པ་ང་རང་འདི་ག་བསམ་ཚུལ་ཅིག་ཞུ་གི་ཡིན་ར། ཨ་ནི་གསུམ་པ་འདི་ག་རེ་ལབ་ན་ད་ལྟ་སྤྱི་ཆོག་ཞིག་འདུག་བ། སྤྱི་ཆོག་ང་ཚོ་ཐང་སྟོང་རྒྱལ་པོ་འདྲ་ཞིག་འདུག་བ། ང་ཚོ་གི་ལྷ་མོ་འཁྲབ་དེ་ངེད་ཀྱི་ཐང་སྟོང་རྒྱལ་པོ་སྦ་ཁོང་ཨ་རག་དཀར་པོ་མགོ་དཀར་པོ་ཅིག་འདུག་བ། སྤྱི་ཆོག་ཅིག་དེ་ང་སྣང་བ་ཞེ་དྲག་ཅིག་མ་ཟེར་ར། ང་ཚོ་པི་ཝང་དེ་བཏང་ཨིན་ཇི་གི་མ་ར་མ་འགྲོ་ལ་ཨ་ནི་འཁྲབ་བཅུག་ཡས་དེ་ར་ང་སྙིང་རྗེ་གཏོང་མ་ཟེར་ར། ངས་ཁྱོད་རང་ཚོ་བི་ཌིའོ་མཉམ་དུ་གཏོང་དགོས་ར། དེ་གཅིག་གང་ཞུ་གི་ཡིན་ར། བཞི་པ་དེ་ག་རེ་ལབ་ན་ངས་འཇོག་གི་ཡིན་ད། ད་ལྟ་པ་ཀི་སི་ཐན་གྱི་པོཌ་ཀ་སི་མཁས་པོ་ཅིག་ཡོད་རེད། ཁོ་རང་ཁོ་གི་ངས་ལྟ་གི་ཡོད་ར། སྐད་ཆ་ཚིག་དངོས་གནས་དོན་དག་ཡོད་རྒྱ་ལབ་གི་འདུག་ར། ཡིན་ནའི་དེ་ཡོད་ག་ལབ་ན་ངས་ཀྱི་ཅི་འདྲི་མི་འདྲི་ཁྱོད་རང་ཚོ་ཡང་ངས་སྐད་ཆ་སི་རི་སི་ཉན་དེ་ར། ཁྱོད་རང་འཇོག་ཆེད་དུ་ངས་ཅིག་ཞུ་གི་ཡིན་ད་ར། ཨ་ནི་མཐའ་མ་དེ་ག་རེ་ཞུ་གི་ལབ་ན་ད་དེ་ངས་དངོས་གནས་ཡོད་ད། ད་ལྟ་ངས་ཀྱི་ཡུ་ཊུབ་ཅིག་ལྟ་བསྡད་ཡོད་ར། བོད་པ་ཡིན་ལབ་ཞིག་འདུག་ཕྱི་རྒྱལ་ལ་སྤྱི་ཆོག་ཞིག་འདུག་ར། བོད་པ་ཡིན་ལབ་མཁན་ཞིག་ཡུ་ཊུབ་ཅིག་འདུག་འདི་གི་ཡག་པོ་ལབ་ཤག་ང་ཚོ་བོད་པ་ཡོད་བོད་པའི་གི་ཡོད། ད་ང་ཚོ་དེང་སང་བོད་པ་དེ་ཚོ་ག་ལབ་ན་ལུང་པ་གཞན་པ་ཨབ་ཤི་དང་ཙ་གི་ཙི་གི་དང་སྨྱོན་མ་ཙ་གི་ཙི་གི་ལ་ཆང་ས་རྒྱག་ཡ་འདུག་ར། དེ་ཡོད་འདི་གི་སྐྱོན་ག་རེ་དཀྲི་གི་རེད། ག་རེ་དཀྲི་གི་རེད། ཁོ་རང་གི་གསུང་བཤད་ང་རང་གི་ལབ་གི་ཡིན་ར། དངོས་གནས་ད་ཡག་པོ་ཡོད་མ་རེད། ད་དེ་ཕེ་ཤན་ཆགས་བསྡད་ཀྱི་འདུག་བ། དེ་ང་ལ་གུ་པོ་འཇུ་ཞུ་གི་ལགས། བཀྲ་ཤིས་བདེ་ལེགས། དེ་འདྲ་རོ་ཡིན་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཨ་ནི་གུ་པོ་དཀོན་མཆོག་རེས་གཟའ་པ་སངས་ལ་ཆགས་ཡོད་རེད་བ། ཨ་ནི་ངེད་ཀྱི་ག་ལབ་ན་གུ་པོ་དཀོན་མཆོག་ཡང་དེ་ངས་འགོ་མ་ཚུགས་ནི་ད། ད་ལྟ་ངེད་ཀྱི་ཤུགས་ད་ང་རང་ དམངས་གཙོ་རེད། ང་རང་བསམ་ཚུལ་ཞིག་ཞུ་གི་ཡོད་རེད་བ། གཞན་པ་ཁེ་སྐུ་ཅི་མེད་ད་རེད་བ། ཨ་ནི་ངས་བསྐྱར་བསྐྱར་འབྲི་གི་ཡོད་ལབ་གོ་མ་རེད། ད་ཁ་ཤས་ཡང་བསྐྱར་བསྐྱར་འབྲི་གི། ང་རང་བསམ་ཚུལ་ཤེས་གོ་རེད། དམངས་གཙོ་རེད། ང་གི་མིག་ཡོད་རེད། སྣ་ཁུག་ཡོད་རེད། སྣ་ཁུག་ཡོད་རེད། ད་ཚང་མ་ཧ་གོ་གོ་རེད། ཡིན་ནའི་ངས་ང་རང་བསམ་ཚུལ་ཤེས་གོ་རེད། ད་ཨིན་ཌི་བི་ཇུ་ལ་ང་རང་ཤེས་གོ། ངས་100%་རེད་ལབ་གོ་མ་རེད། ད་ང་རང་ཡུ་ཊུབ་ཅིག་ངས་ང་རང་བསམ་ཚུལ་ཤེས་གོ་རེད་བ། ངས་གི་འདི་ངའི་ཐོག་ལ་ཡ་ཁ་ཤས་ལ་ཅིག་ཙག་གི་ཙིག་གི་ཅིག་ལབ་ཡོད་རེད་བ། ག་ལབ་ན་ང་གི་ཁྱོད་རང་གི་བྱེད་རྒྱུ་དེ་འགྲིག་གི་མི་འདུག་རྣ་བ་ཕྱིན་གི་མི་འདུག་ལབ་ཡོད། ང་རང་ལབ་གོ་རེད། བསམ་ཚུལ་ཤེས་གོ་རེད། ཁྱོད་རང་ཡང་100%་སྡུག་ཅག་རེད་ལབ་གོ་མ་རེད། ད་ཁྱོད་རང་མི་ཚེ་ཁྱོད་རང་ག་རེ་བྱེད་ཀྱི་རེད། རེད་བ། མི་གི་ལབ་རྒྱུ་ཉན་བསྡད་ན་ནི། कुछ तो लोग कहेगा ལབ་ཡི་འདུག་རྒྱ་གར་གི་རེད་བ། ཁྱོད་རང་ག་རེ་ཡག་པོ་བྱེད་ནའི་མི་གཅིག་ལབ་གི་རེད། སྡུག་ཅག་བྱེད་ནའི་གཅིག་ལབ་གི་རེད། སྡུག་ཅག་བྱེད་ད་ལབ་ཡིན་པ་ར། ཡག་པོ་བྱེད་ནའི་གཅིག་ལབ་དེ་ངེར། ཁྱོད་རང་ངེད་ཀྱི་ངས་ལབ་རྒྱུ་དུ་ཡོད་བ། སེམས་ཁྲལ་ནི་སེམས་པ་སྐྱོ་དགོས་ཡ་ད་གལ་ཀོ་ཅི་ཡོད་མ་རེད། ད་ཁ་ལ་ནི་ཁྱོད་རང་མི་ཚེ་སོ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 ་མི་ཚེ་སྐྱིད་པོ་ཅིག་བསྡད་ཤོག་ངས་ཁ་ལ་ན་ང་ཡུ་ཊུབ་ཅིག་ངས་བསམ་ཚུལ་ཤེས་གོ་རེད། དེ་འདྲའི་ཅིག་བྱེད་ན་སྙིང་རྗེ་འདུག་བས་ལ་ངས་བཤད་ཡོད་རེད་བ། དེ་ང་རང་ངས་བསམ་ཚུལ་ཤེས་གོ་རེད། ད་ངས་ཀྱི་འདི་ངས་ད་ལ་ཡང་བི་ཌིའོ་སྤྲོ་ལྟོས་ཙག་གི་ཙིག་གི་སྙིང་རྗེ་ཁ་ཤས་སྙིང་རྗེ་བློ་ཕམ་བྱུང་ཡོད་ཀྱི་རེད་བ། ཡིན་ནའི་ད་གོ་བོ་ངོ་ཅོག་གི་ཨེ་འདྲའི་སེམས་ནག་པོ་བྱས་ནས་ཁྱོད་ད་ངས་ངོ་ཤེས་ཀྱི་མེད། གལ་གོ་ཤེས་ཀྱི་མེད། ནག་པོ་བྱས་ནས་ལབ་གོ་མ་རེད། ད་ཡིན་ནའི་ཁྱོད་རང་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་ཅིག་རེད་བ། དེ་ང་རང་ཨིན་ཌི་བི་ཇུ་ཝལ་སྣང་བ་ཕྱིན་མ་སོང་ལབ་གོ། དེ་ངས་བསམ་ཚུལ་ཤེས་གོ། ཡིན་ནའི་དངོས་གནས་ཁྱོད་རང་ལ་ཡང་མ་དགའ་དེ་འདྲ་མ་རེད་ད། དེ་ཡིན་ད་ཨ་ནི་རླུང་ཟ་གོ་གལ་ཀོ་བྱོན་པ་ད། ཨ་ནི་ཁྱོད་རང་གི་ཡུ་ཊུབ་ནང་ཅིག་འཛུལ་ཚར་ན་ཨ་ནི་མི་རྐང་པ་འཐེན་ད་ཙག་གི་ཙིག་ཡོད་རེད། कुछ तो लोग कहेगा ལབ་ཀྱི་འདུག་བ། དངོས་གནས་སྙིང་རྗེ་པོ་འདུག་བ། འོ་དེ་ཡིན་ད། ཨ་ནི་རླུང་ཟ་ག་གལ་ཀོ་བྱོན་མ་རེད་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་ཡང་མང་པོ་རེད་ཅག་ལགས་སོ། ཨ་ནི་ང་ད་དང་པོ་དེ་ག་རེ་བྱུང་གི་ན། དེ་རིང་གཡང་སྐྱིད་ང་གཉིས་ཀྱི་ག་ལ་ན་སྙིང་རྗེ་ད་ང་གཉིས་རྫིག་པོ་རྫིག་པོ་ཨ་ནི་ཨེ་ནི་ཝར་སི་རི་ལ་ད་ཅི་ཕལ་ཆེར་ཁྱད་མཚར་འགྲོ་འདུག་བ། ཡིན་ནའི་ཨིན་ཕྱི་རྒྱལ་གྱི་ཅིག་དུས་ཆེན་འགྲོ་ཅིག་རེད་བ། ད་ཕྱི་རྒྱལ་གྱི་བཟོ་སྐྱོ་རོ་ཨེ་ནི་ཝར་སི་རི་ལ། ཡིན་ནའི་སྐྱིད་པོ་འདུག་བ། ཡིན་ནའི་ཆང་ས་སོ་སོ་རྒྱག་པོ་རོ། ཨ་ནི་ང་རང་གཉིས་ད་ང་གཉིས་ལོ་7་ཆང་ས་འགྲོ་ཞིག་རེད་བ། ང་ནི་ཧང་སང་དཀོན་མཆོག་ལོ་འདི་འདྲ་འགྲོ་བཞག་གི་འདུག་ར། ད་2026་ལས་འགྲོ་འདུག་ར། ལོ་ག་ཚོད་ལ་དུས་ཚོད་འདི་ཡ་མགྱོགས་པོ་འགྲོ། ད་དུས་ཚོད་སྐྱིད་པའི་སློབ་གྲྭ་ག་རེ་འདུག་ད་སློབ་གྲྭ་ཨ་མ་མ་སུ་རི་ལ་དེ་དུས་ཚོད་བཟོ་ཡ་མི་དགོས། དུས་ཚོད་མ་བཟོས་སེམས་ཁྲལ། ཏིང་ཏིང་དང་པོ་གཉིས་པ་གསུམ་པ་ག་ཚོད་གཏོང་གི་རེད། ག་རེ་ཡིན་ན་གོང་ཚད་ག་དུས་ལས། སློབ་གྲྭ་ཅིག་མ་ཐོན་ཚར་དུས་ཙམ་པ་ག་རེ་ཞིག་ལ་སློབ་གྲྭ་ལ་ང་ཚོ་ཁ་རང་ཕི་རི་ཟ་གོ་ར། རྒྱལ་བ་ཤིང་ནོར་བཀའ་དྲིན་ཕི་རི་ཟ་དེ་གོ་ར། དེ་དུས་ཚོད་མ་བཟོས་སེམས་ཁྲལ་ཡོད་ས་ར། ག་ལ་སོ་སོའི་སྒོར་མོ་ཕིང་གཅིག་འགྲོ་གོ་མ་ར། སློབ་གྲྭ་མ་ཐོན་ར། ཨ་ནི་ག་བ་གོམ་པ་རྒྱག་འགྲོ་ན་དངུལ་རེད་དོ། ཚ་ད་དུང་སུ་བ་ཅིག་ཕི་རི་ཏིང་མ་ར། དུས་ཚོད་མགྱོགས་པོ་ཐོང་འགྲོ་དོ། ད་ང་ཚོ་དེ་ད་གང་ལ་སྤྲད་གོ་ར། ལོ་བིལ་ད་ཨིན་ཊར་ནེཊ་སྤྲད་གོ་ད་རྒྱ་ད་རྒྱ་སྤྲད་གོ་ར། ད་ང་གཉིས་ད་གས་མ་ར། ཁ་ཤས་ལ་སྤུ་གུ་ཡོད་རྒྱུ་ནང་མི་མང་པོ་ཡོད་རྒྱུ་དཀའ་ལས་ག་ཚོད་རེད་ར། དུས་ཚོད་མགྱོགས་པོ་ཤོར་འགྲོ། ཨ་ཡོ་ད་ང་དེ་གས་ཤེས་ཀྱི་མེད་རེད་བ། ད་དེ་ཁྱེད་རང་ཚོ་གི་དཀའ་ལས་རེད་བ། ཡིན་ནའི་ང་སྐྱིད་པོ་འདུག་ད་ང་རང་མི་ཚེ་འདི་ད་ང་རང་གཉིས་ཨེ་ནི་ཝར་སི་རི་དེ་ཡོད་བ། ལོ་7་འགྲོ་རེད་བ། ང་གཉིས་སྐྱིད་པོ་ག་རེ་འདུག་ལབ་ན་ང་གཉིས་ད་ལྟ་འཆམ་པོ་ཡོད་རེད། སྔས་མ་ཆང་ས་མ་རྒྱག་སྔོན་ནས་འཆམ་པོ་ཡོད། ད་ལྟ་གཅིག་པ་གཅིག་རྐྱང་ཡོད་རེད། གཞན་པ་ཁ་ཁ་དེ་འདྲ་གས་ཡོད་མ་རེད་བ། ཁྱོ་ག་སྐྱེ་དམན་ལ་འདི་དགོས་རེད་བ། ཁྱོ་ག་སྐྱེ་དམན་འཆམ་པོ་དགོས་རེད། སྦ་གི་ནང་དངུལ་འབུམ་འབུམ། ཡང་ངས་མཐོང་ཡོད་ད་ཁ་ཤས་ལ་འབུམ་འབུམ་ཀ་རོ་ཀ་རོ་ཡོད་ནས་ཡོད་ཨ། ཁྱོ་ག་སྐྱེ་དམན་འཆམ་པོ་ཡོད་མ་རེད། རེད་བ། འཆམ་པོ་དགོས་ཡོད་མ་རེད། མཉམ་དུ་ངེད་ཀྱི་འགྲོ་ཡི་མཐོང་མ་མྱོང་ར། ཁ་ཤས་འཆམ་འཆམ་མེད་དཀྲུག་མ་དེ་སང་ངས་མཐོང་གི་འདུག་ངེད་ཀྱི་དེ་མཐོང་གི་འདུག་ར། ཨ་འདམ་ས་ལ་ལ་དང་ངས་འགྲོ་ས་ཧ་གོ། ཁྱོ་ག་སྐྱེ་དམན་མཉམ་དུ་ཅི་དཀྲུག་མི་འདུག་ར། གཡང་སྐྱིད་ང་གཉིས་འདིར་ད་མི་དེ་རྒྱུ་མ་བྱ་ཡོད་ར། ཁྱོད་ད་གཡང་སྐྱིད་སྙིང་རྗེ་ཁ་ཡ་མ་རེད། ང་མེད་ན་སྙིང་རྗེ་འགྲོ་ངེས་དཀྲུག་མ་རེད་ཨང་། ང་མཚམས་མཚམས་ཡང་གཡང་སྐྱིད་ན་སྡོད་དུས་ང་འགྲོ་ར། བདེ་བོ་མེད་རྒྱུ་རུ་གཅིག་མ་ཚང་རྒྱུ་རུ་ཅིག་ཡོད། དེ་ཡོང་གི་འདུག་ད་དེ་སོ་སོ་བརྩེ་བ་ཚོ་དེ་སོ་སོ་བཟོས་རེད་རོ། ད་ཡིན་ན་ངས་དེ་མང་པོ་ཞུ་མ་ར། ང་རང་གཉིས་དེ་རིང་གི་ངེད་ཀྱི་ཨེ་ནི་ཝར་སི་རི་གང་བི་ཌིའོ་བཞག་ཡོད་ད་རོ། ད་ལྟ་ཟིན་ངེས་ཡག་པོ་འདུག་ཁ་ཤས་ཀྱི་ཝིཤ་གི་ཡག་པོ་བྱེད་ཤིག་རོ། ཨེ་ནི་ཝར་སི་རི་ལ་བཀྲ་ཤིས་བདེ་ལེགས་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད་རོ། ཡ་དངོས་གནས་ད་ཝིཤ་བྱེད་བ་བཀའ་དྲིན་ཆེ། ང་གཉིས་ནི་ཁས་ཙག་ཙིག་ཁས་མེད་སྐྱིད་པོ་འདུག་རོ་ཡ། འབུམ་འབུམ་འདི་འདྲ་དེ་བེང་ལ་ཁས་མེད་རོ། ཡ་ནི་བརྩེ་བ། ཀ་རོ་གང་ལ་ཡོད་ད་རོ་བ། འདི་རེད་ད། ཁྱོ་ག་སྐྱེ་དམན་མེན་འདི་གོ་རོ་བ། པེ་ཤ་མང་པོ་ཆགས་གཅིག་ཆགས་ན་རྫིག་པོ་བྱེད་འདྲ་མ་འདྲ་བྱེད་དེ་དེ་དཔེ་དངུལ་གི་ཡོང་གི་འདུག་བ། ད་ཡིན་ན་དངུལ་དགོས་ཡ་གལ་ཆེན་པོ་རེད། ད་ཡང་དགོས་མ་ལ། ད་ཡིན་ན་ང་རང་ཏག་ཏག་ཡོད་ལབ་གོ་བ། ད་ཁྱོད་རང་ཚོ་ནོར་རེད་ལབ་གོ་མ། ད་སྤྱི་བཏང་དེ་རིང་ང་རང་གཉིས་ད་ང་རང་གཉིས་ཞེ་པོ་ཅིག་བྱེད་གལ་མི་འདུག་ང་གཉིས་མ་སྙིང་རྗེ་རོ་ཌ་ཧའུ་སི་ལ་དཔེ་གོང་ཆེན་པོར་ཤོག་མི་ནི་ཝ་ཊར་སྒོར་མོ་100་རེ་ཞིག་འདི་མ་ཁར་ཨིན་ཇི་ལ་གོ་བསྡུར་ཡོད་རེད། ད་ཡིན་ནའི་ང་རང་གཉིས་དེ་རིང་སི་པེ་ཤལ་ཌེ་ཡིན་དུས་ཙམ་པ་ལ་ཡང་ཅིག་ཀོ་ཧྥི་དུ་གཏོང་མོ། ཝར་ཇིན་མོ་ཇི་ཏོ་དུ་གཏོང་རེད་རོ། ཁ་ལ་ན་མོ་ཡང་ཀོ་ཧྥི་བཏུང་ཡ་མ་ཀོ་ཧྥི་གི་ནུས་པོ་རེད་ཡ། ཅིག་ཌོག་ཊར་གི་ལ་སོ། ཨ་དེ་འདྲ་ཅིག་སྐྱིད་པོ་ར་བྱུང་སོང་། ད་ཡིན་སོ་སོ་སོ་བཏང་སྟངས་ད་ཀ་རོ་པ་ཏི་གི་ཡང་སྐྱིད་པོ་བཏང་སྟངས་ཅིག་ཡོད་རེད། ང་ཚོ་ཀོ་མོན་ཨམ་ཨ་དམ་མི་ལབ་རེད། འདི་གི་བཏང་སྟངས་ཅིག་ཡོད་རེད། མི་སྐྱོ་བོ་གི་བཏང་སྟངས་ཅིག་ཡོད། ཡིན་ནའི་ང་ཚོ་ང་གཉིས་སྐྱིད་པོ་བཏང་གི་ཡོད་ད་རོ། ཡ་སྐྱིད་པོ་བྱུང་སོང་དེ་རིང་ཡོད། ཨ་ནི་དེ་རིང་ཝིཤ་བྱེད་པ་དང་འདི་ཚང་མ་བྱེད་པ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདི་ང་ནམ་མཁའི་དཀོན་མཆོག་ལ་འདི་ཞུ་གི་ཡིན་རོ། ཨ་ནི་ངེད་ཀྱི་ང་རང་ལ་ཡོད་ན་འཇོན་ཐང་དང་ཡང་རྫིག་པོ་དང་ལུགས་དང་གལ་ཀུ་ཅི་མེད་རོ་ཡ། བསམ་སྟངས་དང་ཨ་ནི་རྫིག་པོ་དང་ཨ་ནི་མཁས་པོ་དེ་གས་མེད། ཡིན་ནི་སྐྱེ་དམན་ཡག་པོ་ཞིག་གནང་སོང་རོ། ནམ་རྒྱུན་དཀོན་མཆོག་ལ་ཐུགས་རྗེ་ཆེ། ཨ་ནི་དབྱངས་སྐྱིད་ངའི་མཉམ་དུ་ད་ལྟ་བར་དུ་ཨ་འདྲས་ཞུ་བ་དེ་ལ་ངས་ཀྱི་དབྱངས་སྐྱིད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་མཁན་ཡིན་རོ། ད་ག་རང་རེད། ཧ་ཡོ་ལགས་སོ། ཨ་ནི། དེ་བྱས་རོ། ད་ང་གཉིས་པ་ཞུ་བ། གཉིས་པ་དེ་ངས་ཁྱད་མཚར་རོ་རེད་ད། ད་ང་རང་ཚོ་གི་བོད་པའི་ནང་འདི་ལབ་འདུག་བ། ང་ཚོ་བོད་པའི་གི་ངས་ལ་ང་སྔོན་མ་ཡིན་ན་ང་ཚོ་འདི་དོ་སྣང་བྱེད་ཀྱི་མ་རེད། ད་ང་རང་ཚོ་ཁ་ཤས་ཀྱི་ད་ལྟ་ཧ་གོ་གོ་མ་རེད་བ། ཅི་ཏི་པི་ཏི་ཧོ་ལི་ཝུཌ་བོ་ལི་ཝུཌ་ད་ནི་ཧ་གོ་གོ་མ་རེད་ཡ། ད་ཡིན་ནི་ངས་གོ་པོ་ཞུ་གི་ད། ད་ང་འདི་ག་རེ་བསམ་ན་ང་ཚོ་མཆོད་རྟེན་སྐོར་ར་འགྲོ་གི་ར། མཆོད་རྟེན་སྐོར་ར་ད་ཕྲེང་ང་འདུག་སེ་ཡོད་རེད་བ། ཕྲེང་ང་དེ་རེད་འདུག་བ། ད་ང་ཚོ་ཕྲེང་ང་འདུག་སེ་རེད་བ། ཨ་ནི་ང་ཚོ་རྒན་པ་རྣམ་པ་གི་ད་སུས་ལབ་ན་རྒན་པ་རྣམ་པ་ལ་གང་གི་བླ་མ་འདྲ་བོ་གཅིག་གིས་ལབ་ཡོད་ཀྱི་རེད་བ། ག་ལབ་ན། ཕྲེང་ང་དེ་ལག་པ་ཡག་ག་ལ་རའིཊ་ཧེན་ལ་འཁྱེར་ཡོད་མ་རེད་ལབ། ག་ལབ་ན། ལག་པ་གཡོན་ལ་འཁྱེར་ལབ། ག་ཅི་ལབ་གི་འདུག་ལབ་ན་ད། ཡ་མ་ང་དྲི་བ་དྲིས་རེད་བ། སྐད་ཆ་ག་ལབ་ན། ལག་པ་ཡག་ད། ཡག་འདི་ལ་ཡོད་དེ་ལ་འཁྱེར་དེ་ག་ན། སྡིག་པ་ཚང་མ་འདི་གི་ས་གོ་རེད་ལབ། ད་ང་ཚོ་ལག་པ་ཡོད་གི་རའིཊ་ཧེན་གི་ལས་ཀ་བྱེད་ཀྱི་རེད་བ། འདི་ཙག་གི་ཙིག་གི་སྡུག་ཅག་བྱེད་ཚང་མ་འདི་བྱེད་དགོས་ར། འདི་བྱེད་ནི་དེ་ལ་འཁྱེར་ཡོད་མ་རེད། ལེཕ་ཧེན་ལ་སྤྲད་དགོས་རེད་ལབ། ལེཕ་ཧེན་ལ་ཡོད་ག་ལབ་ན། ཁོ་གི་དགེ་བ་བསགས་ཀྱི་རེད་ལབ་ད། ཁྱོད་རང་གི་དེ་ཡིན་ནའི་ང་དེ་བི་ལིབ་ཅིག་བྱེད་ཀྱི་མེད་རེད་བ། ད་ཡང་ངས་ཀྱི་ལབ་དགོས་མ་རེད། ད་ཡང་མཁས་པོ་ཡིན་ང་བླ་མ་དེ་འདྲས་འགྲོ་དགོས་མ་མྱོང་ར། ཡིན་ནའི་ངས་ག་རེ་བསམ་གི་འདུག་ལབ་ན། ཨོ་ཀེ། ང་རང་ཚོ་ཨོ་ཀེ། སྡུག་ག་སོ་སོའི་ལག་པ་འདི་ཕྱིར། འདི་བྱས་ན་འདི་གི་དགེ་བ་བསགས་འོང་ན་ཁོ་སྙིང་རྗེ་ཨི་མན་དར་རེད། ཁོ་ལ་ཁོ་ལ་ཡ་རེད། ཁོས་ཁེ་ཆེ་ཡོད་མ་རེད། ད་འདི་ནས་དཔེ་བཞག་ན་རེད་ད་ར། ང་རང་ཚོ་བོད་པའི་ནང་ལ་འགྲེལ་བ་སྐྱོ་གོ་རེད་བ། ལས་ཁྱོད་རང་གི་སྡུག་ཅག་བྱས་ན་ཁྱོད་རང་ལ་འཁོར་གི་རེད་ལབ་མ་འདུག་མི་གཞན་པ་ལ་འཁོར་གི་ལབ་མ་རེད་བ། ཁྱོད་རང་བྱེད་རྒྱུ་དེ་ཁྱོད་རང་སྤུན་ཀྱག་ལ་འཁོར་གི་ལབ་ཡོད་མ་རེད་བ། གཅིག་པ་རེད་ཆ་མ་ཟེར། རོ་ཨ་ནི། ལས་འདི་སྡུག་ཅག་ལས་ཀ་བྱེད་མཁན་ཚང་མ་འདི་རེད། སོ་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 གི་བྱེད་དགོས་ར། སོ་སོ་གི་ད་ག་རེ་སྡིག་པ་བསགས་ཡ་ད་སྡིག་པ་ཡ་ད་ཡ་ཅིག་ཏུ་སྡིག་པ་སོ་སོ་བསགས་ཡ་ཨ་ནི་དགེ་བ་སོ་སོ་བསགས་དགོས་ར། ལག་པ་འདི་སོ་སོ་བསགས་དགོས་ར་ཨ་ནི། ཨ་ནི་ཕ་ཇོ་ལ་ཨེ་འདྲ་བྱེད་དགོས་ར། ང་ནི་དངོས་གནས་ཡིན་ད། ད་འདི་གུ་པོ་དཀོན་མཆོག་ག་ལབ་ན། ག་ལབ་ན་ངས་ཀྱི་ཡང་ཨེ་འདྲ་དང་སྔོན་མ་ལ་བཤད་རྒྱུ་ང་ཉན་བསྡད་ཀྱི་མེད་རོ། ཡ་ཡག་པོ་ཡོད་རེད། མང་པོ་ཡོད་རོ། ཡིན་ནའི་ང་རང་ག་ཚོད་ལ་ང་རང་སྐོར་འགྲོ་དུས་ད་ལྟ་དགོན་པ་མཆོད་རྟེན་རྟག་པར་འགྲོ་གི་ཡོད་རོ། གདོང་ད་ནས་ཡང་གླང་དར་མ་འགྲོ་འདུག་ཨ། ཡིན་ནའི་ཡོད་འགྲོ་གི་ཡོད་ད། ཡིན་ངེས་ངེས་རྟག་པར་སྐོར་གསུམ། ཡིན་ནའི་ང་རང་ལག་པ་ཨིན་ཇི་དེ་ཚོ་ལས་སུ་ལ་ཨིན་ཇི་དེ་ཚོ་ཡིན་ནའི་ལ་བྱེད་ཀྱི་ད་ཨིན་ཇི་ད་མགོ་སྐོར་སུ་སྐོར་མ་ར། ཡིན་ནའི་ང་རང་ད་ག་རང་ཅིག་ག་རེ་བསམ་ལ་ངས་ག་རེ་ངས་ཀྱི་ལག་པ་འདི་གི་སྡུག་ཅག་བྱེད་དགོས་རེད། དགེ་བ་སོ་སོ་བསགས་འོང་མ་མི་གཞན་པ་ལ་ཡར་ལ་སྤྲད་ཡོད་མ་ར། ད་མི་གཞན་མ་མི་སོ་སོ་གི་ལག་པ་ད་ཆག་གོ་རེད། ཡིན་ནའི་མི་གཞན་པ་ཡར་ལ་སྤྲད་རྒྱུ་རེད་རོ། དེ་ཁོ་པོ་ཅོ་ང་རང་བསམ་ཚུལ་ཡིན་ད། ཡང་ཀུན་སྤྱོད་ཡིན་ད། ང་རང་ད་ག་རང་ལག་པ་གཡས་རང་ལ་སྐོར་ཨེ་འདྲས་སྐོར་ར་རྒྱག་བསྡད་ཀྱི་ཡོད་རེད། རྟག་པར་འགྲོ་གི་ཡོད། འདི་ཕྲེང་ང་དེ་ལས་སླ་བོ་ཅིག་མ་རེད་ད། འདུག་ཕྲེང་ང་ལ་ཡང་གཟི་དང་དངུལ་དེ་འདྲས་ཡོད་མ་རེད། དེ་ལ་གཟི་དང་དངུལ་དང་གསེར་ལས་ཡག་ག་ཡོད། ག་ལབ་ན་ང་ད་འདི་ཕལ་ཆེར་ང་རང་བདེ་པོ་ཡོད་འདུག་ར། ཨ་ནི་ཁ་ཤས་ཕྲེང་ང་ཆེན་པོ་ཆེན་པོ་ཨ་ནི་ད་ཨ་ནི་དཔེ་བུ་ཚ་དོག་པོ་འདུག་ར། ང་རང་འདི་ལོ་ཀུན་སྤྱོད་རེད་ད། ཕལ་ཆེར་ལྔ་དྲུག་འགྲོ་ཚར། འདི་ལས་སླ་བོ་ཡོད་མ་རེད་ད། གནས་ཚང་མ་འགྲོ་ཚར། རྡོ་རྗེ་གདན་རྡོ་རྗེ་གདན་ལ་གནས་ཚང་མ་འགྲོ་ཚར་རེད། བལ་ཡུལ་གྱི་གནས་ཆེན་པོ་ཆེན་པོ་ཚང་མ་འགྲོ་རེད། ག་ཚོད་མང་པོ་འགྲོ་རེད་བ། འདི་ང་བྱིན་རླབས་ཆེན་པོ་ཡོད། འདི་ང་འདི་བརླག་ཆོག་གི་མེད། འདི་བརླག་ལ་ང་སེམས་པ་སྐྱོ་གི་མི་འདུག་ང་རྟག་པར་བལྟ་གི་ཡོད་རེད་བ། ཀུན་སྤྱོད་ཡིན་ད། སོ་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 ཆོས་ལ་བརྩི་གི་ཡོད་རེད་བ། ཡ་ཡིན་ནའི་ད་ཡང་ཁ་ཤས་ཀྱིས་ང་ཚོ་ཚང་མ་སྔོན་མ་གི་ལ་སྐྱོ་བདེན་པ་རེད་ལབ་ན་འགྲིག་གི་མི་འདུག་རེད་བ། ཡ་འགྲིག་གི་མི་འདུག་ལབ་ན་ཡང་ཧ་མ་སོང་ད། ཡ་ཡིན་ནའི་གུས་པོ་དཀོན་མཆོག་ང་རང་བསམ་ཚུལ་ཡིན་ད། ང་རང་གི་བསམ་ཚུལ་ཅིག་ཡིན་ད། ཡང་ང་རང་བོད་པ་ཅིག་རེད། ནང་པ་ཅིག་ད་ལོ་ཆེན་པོ་ཅིག་དུས་ཡང་དྲི་བ་དྲིས་ཆོག་རེད་བ། ང་ཚོ་ལྐུགས་པ་མ་རེད། སློབ་སྦྱོང་བྱས་ཡོད་རེད། ཧ་གོ་གི་རེད་བ། དེ་ནང་བཞིན་ང་རང་གི་དེ་རིང་བསམ་ཚུལ་ཅིག་ཞུས་ཡིན་རེད་བ། ངས་ནོར་ཡོད་ན་གང་ཅི་འགོ་ཚུགས་མ། This is my view རེད་ད་རེད། ཡ་གཞན་པ་གང་ལབ་ཀྱི་མེད་ད་རེད། ང་རང་ཨ་འདྲ་བསམ་གྱི་འདུག་རེད་བ། ཡ་སྡིག་པ་སུས་བསགས་ན་སོ་སོས་བྱེད་དགོས་རེད་མ་གཏོགས་གཞན་པ་ལ་ཡར་སྤྲད་ཡ་མ་རེད་བ། ལགས་སོ་བཀྲ་ཤིས་བདེ་ལེགས། ཅི་ནུས་མི་ནུས་རེད་ད། ཨ་ནི་ད་གསུམ་པ་དེ་ག་རེ་ཞུ་གི་ཡིན་ལབ་ན། གསུམ་པ་དེ་ག་རེ་ཞིག་ལབ་ན། ད་ངས་ཀྱི་འདི་སྟོན་བ། ཨ་ནི་ང་ཚོ་གི་ད་ལྟ་ཅོ་ཅོ་ཐང་སྟོང་རྒྱལ་པོ་རུ་འདུག་ཨ། ད་ཕྱི་རྒྱལ་དུ་སྤྲོ་བོ་སྙིང་རྗེ་མཚམས་མཚམས་ད་སྐྲ་དཀར་པོ་ཨ་རག་དཀར་པོ་ཅིག་ཏན་ཏིག་རུ་འདུག་ཨ། སྔོན་མ་དང་ལ་ངས་ཅིག་ཡང་ཁོ་རང་ཡག་པོ་ལབ་དུས་ངས་སྐད་ཆ་བཤད། མི་དེ་མང་པོ་ཁྲིད་ཤག་ཁོ་ལ་སྣང་བ་འགྲོ་གི་མེད་འགྲོ་ཅིག་ང་ཨེ་འདྲ་ཨིན་ཌི་བི་ཇུ་ཝལ་སྣང་བ་འགྲོ་གི་མེད་རེད་བ། ཡང་ཁོ་རང་ཡག་པོ་བྱས་ན་ངས་ཡག་པོ་ལབ་གི་རེད་ད། ཡང་སྡུག་ཅག་བཟོས་ནས་ང་ད་ལྟ་བི་ཌི་ཡོ་ཞིག་མཐོང་སོང་། ང་སྣང་བ་ཆེ་མ་དར་ཤོག་གི་ལྟ་བསྡད་ཡིན་པ་ངོ་དེབ་ན། ཨིན་ཇི་སྐྱེ་དམན་ཡོད་བ། འདི་གི་སི་ཀར་ཊི་ལབ་དགོས་རེད། ད་ག་རེ་གོན་ཡོད་མ་སོང་། ཁོ་རང་པི་ཝང་བཏང་འདུག་ཁོ་རང་ཡག་པོ་ཡིན་པའི་ཚིག་འདྲ་བྲིས་ཤིག་རེད་བ། ཡིན་ནའི་ང་སྣང་བ་ཆེ་མ་སོང་། ག་ལབ་ན་ཨ་ནི་མ་ར་ང་ཚོ་པི་ཝང་འདི་ག་རེ་བོད་པའི་གི་རོལ་ཆ་རེད་རེད་བ། རོལ་ཆ་རེད། ཨ་ནི་འདི་འདྲའི་ཅིག་བྱས་ཡོད་ན་ཨ་ནི་ཨིན་ཇི་མ་ར་མ་མི་རྙོག་པ་ཨིན་ཇི་ནང་རྙོག་བསྡད་ཀྱི་ཡོད་ཨ། འདྲ་མ་འདྲ་བྱེད་ཀྱི་ཡོད་ཨ། ཨོ་ཁེ། ད་ང་སྐད་ཆ་དང་པོ་འདི་བཤད། དང་པོ་ངས་ཁྱོད་རང་ཚོ་ལ་བི་ཌི་ཡོ་ཞིག་སྟོན་བ། གཟིགས་ཨ། བོད་རིགས་སྤུན་ཟླ་ཡོངས་ལ་ད་དེ་གཟིགས་དང་རེད་བ། ད་ང་ཚོ་པི་ཝང་གི་ག་འདྲས་ང་རང་ཚོ་ཡག་པོ་རེད། དངོས་གནས་སུ་ད། ད་ཅོ་ཅོ་འདི་ག་རེ་བསམ་གྱི་ཡོད་ན་གང་ཞིག་ཨ་རོ་ཁམས་པ་རུ་བྲིས་ཤིག་རེད་བ་ད། Dancer who is spontaneous dance to my music ལབ་ཤིག་རེད་བ། ཡག་པོ་ད་རེད་རེད་བ། པི་ཝང་འདི་ང་རང་ཚོ་ཁྱབ་བསྒྲགས་བྱེད་དགོས་རེད། ད་སྙིང་རྗེ་པོ་འདུག་པས། ང་རང་ཚོ་སྙིང་རྗེ་པོ་མཐོང་གི་འདུག་པས། ད་སྐྱེ་དམན་ད་ག་རེ་གོས་ལོག་གོན་གོན་མེད་ག་འདྲས་ཡིན་འགྲོ། ད་སྨྱོ་མ་འགྲོ་འཁྲབ། གླང་དར་མ་ནང་ལོགས་བཞུགས་རྒྱུ་འགྲོ་འཁྲབ་ཀྱི་འདུག་ར། ཁོ་རང་བསྟོད་རེས་ཁོ་རང་ཞེ་པོ་ཡག་པོ་ཡིན་བསམ་ནས། བོད་པ་གི་ཅིག་ང་ཚོ་རོལ་ཆ་དེ་ཚོ་ཁྱབ་བསྒྲགས་བྱེད་ཀྱི་ཡོད། ག་རེ་ད་ལྟ་མིས་ག་རེ་བསམ་དགོས། ད་མི་མཐོང་མཁན་དེ་ཚོ་ར་ཁྱད་མཚར་ར་ཁྱད་མཚར་ད། བཟོ་ཞུ་ད་ཨ་ནི་ད་དུས། མི་ལོ་ཆེན་པོ་ལས་ཟེར་ཁོང་ཚོ། ད་ག་རེ་སྙིང་རྗེ་པོ་འདུག་ད་དེ་ལ། At least པི་ཝང་ལ་རི་སི་པེག་བྱེད་དགོས་ར། ཕྱུ་པ་འགྲོ་གོན་ཅིག་ཙག་ཙིག་ད་སྐྱེ་དམན་དེ་ག་ད་སྨྱོ་ནས། ར་ཟེར་གི་ར་འདྲ་མ་འདྲ་ཨིན་ཇི་སྨྱོ་མ་དེ་ཚོ་འདྲ་མ་འདྲ་ཞིག་ད་ཕ་ཅོ་དེ་སྤོ་དེ་ག་དོ་ལ་ཞིག་བཞག་ག་སྙིང་རྗེ་པོ་འདུག་བས་ཅིག་ཟེར་ཨ། ཨོ་ལགས་སོ། ད་ཡོད་ཟེར་གི་ར་སྐུ་ངོ་གི་ར་སྐུ་ངོ་གི་ང་ཁ་ན་ན། སྣང་བ་མ་བྱེད་ངས་ཁར་སྐབས་དུ་ལ་ད་སུ་ལ་ཞེད་དགོས་དེ་འདྲ་གལ་ཀོ་ཅི་མེད་རེད་བ་ཡ། ཡིན་ན་ཁོ་རང་མཚམས་མཚམས་ཡག་པོ་བྱེད་ཀྱི་འདུག་མཚམས་མཚམས་ཡག་པོ་ངས་ཏིང་ངེ་དེ་ཡག་པོ་བྱེད་ཀྱི་འདུག་ངས་ཀྱི་བི་ཌི་ཡོ་བཞག་ནས་བཞག་ཡོད་རེད་བ། ད་ཡིན་ན་དེ་སྣང་བ་ཕྱིན་མ་སོང་རེད་བ། ཡང་ཁ་ཤས་བསམ་གྱི་ད་ང་ཚོ་ཊི་བེ་ཊི་ནས་བོད་པའི་སྐད་ཀྱི་གཏམ་གྱི་འདུག་ཨ་ནི་བཀྲ་མེད་དེ་མ་རེད་བ། ཨ་ནི་ཁྱེད་རང་གི་ལྟ་ངན་ཁོ་གི་གླུ་དེ་ཕེ་སི་བུག་དང་ངོ་ཨིན་སི་ཊ་གྷ་རམ་གླུ་དེ་ག་ཚོད་ལྟ་ངན་ཡོད་རེད། ང་ཚོ་པི་ཝང་གི་རོལ་ཆ་དེ་ང་ཚོ་བོད་པའི་སྐད་ཀྱི། ད་ང་རང་ཚོ་གི་གཞས་བཏང་གི་ཡོད་ནི་མེད་ཀྱི་རེད་བ། ཕ་ཅོ་ཁྲམ་ཉེ་ལྟར་ཨོ་སི་ཕྱུ་པ་འགྲོ་གོན་གོས་ལོག་ཏག་ཏག་གོན་ནས་སྨྱོ་མ། ཨིན་ཇི་དེ་ཚོ་སྨྱོ་དེ་ཡི་རེད་བ། འདྲ་མ་འདྲ་བྱེད་ཀྱི་རེད་བ། ཨིན་ཇི་དེ་ཚོ་སྨྱོན་པ་རེད། ང་ཚོ་ལབ་ཡ་ཁ་ཡོད་མ་རེད་བ། ཡིན་ནི་ཁོ་སྨྱོན་པ་མ་རེད་བ། ཁོ་བོད་པ་གི་ཅིག་བྱེད་ཀྱི་ཡོད་ཅིག་ཅིག་ལབ་ཀྱི་འདུག་བ། ནམ་རྒྱུན་མང་པོ་ལབ་ཀྱི་འདུག་བ། ཡིན་ནི་ནོར་འཁྲུལ་ཤོར་གྱི་ངས་ལབ་ཀྱི་རེད་ད། དཀོན་མཆོག་ལ་ང་སྣང་བ་ཕྱིན་མ་སོང་དེ་ཡི་བ། ངས་སྨྱོན་པ་འགྲོ། འཁྲབ་སྟངས་ཁྱོད་རང་ལྟ་ད་ནི་གོས་ལོག་ཅིག་ཡག་པོ་གོན་འདུག་བས། དཀོན་མཆོག་རེད་ད། ང་སྙིང་རྗེ་མཐོང་མ་སོང་ར་ཡ། ད་ངས་ཅོ་ཅོ་ལ་དེ་རིང་ད་ཅོ་ཅོ་ལ་ནས་ག་རེ་ལབ་ནས་ཨ་ཁུ་ལགས་ལ་ཡིན་ན་སྐུ་མཁྱེན་དགོངས་པ་མ་ཚོམ་བྱེད་རོགས། དེ་འདྲའི་ནམ་ཡང་མ་གནང་རོགས་བྱེད་ར། ང་རང་ཚོ་བོད་པ་གི་རོལ་དབྱངས་དང་ང་རང་ཚོ་རོལ་ཆ་དེ་ཚོ་དངོས་གནས་རེད་ད། ཨིན་ཇི་གི་དགའ་ཡ་ད་འདི་ཡག་པོ་རེད། ཨ་ནི་དེ་འདྲའི་ཨེ་འདྲའི་བཏོན་ནས་ག་རེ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 ་ཐབས་ཤེས་བྱེད་དགོས་རེད་ད། བིའུ་ད་འདི་ཅི་ཏུ་རེད་དེ་དེ་འདྲའི་རེད་པས། དེ་འདྲའི་ད་བིའུ་ཅི་ཏུ་ཆོ་མི་འདུག་ཨ། ཨིན་ཇི་སྨྱོན་པ་ག་རེ་ཕྱིན་ཆད་མ་ད་ཁྱོད་རང་པི་ཝང་བཏང་བཏང་ན་སོ་སོ་མདུན་ལ་ཐོན་ཅོ་ཅོ་རང་གདོང་བའི་རྫིག་པོ་འདུག་ཨ་རག་འགྲོ་ཐང་ཐོག་རྒྱལ་པོ་འགྲོ་འདུག་རུ་སོ་སོ་བཏང་ད། ཕ་ཅོ་ཁྲམ་ཡས་དགོས་ཡོད་ནས་ཡག་པོ་ཅི་ད་ངས་ཀྱི་འདི་ངས་ལས་བི་ཌི་ཡོ་དེ་འདྲ་མཐོང་ས་ཨིན་ཇི་སྨྱོན་པ་དེ་ཚོ་ཅིག་ང་ཚོ་གི་འགྲིག་གོ་རེད། ང་རང་ཚོ་བོད་པའི་གི་རིག་གཞུང་དང་དེ་ཚོ་མི་ལ་བཀྲམ་དགོས་རེད། འགྲིག་གོ་རེད། ཡག་པོ་རེད། ཡིན་ནའི་ད་ཕ་ཅོ་སྨྱོ་དེ་སོ་སོ་སྨྱོ་ཡ་མ་རེད་བ། སོ་སོ་ལོ་ག་ཚོད་སླེབས་སོང་ད་རྒས་སོང་ང་སླེབས་རེད་འདུག་བ། ཨ་ནི་ཨེ་འདྲས་ཕྱིན་ན་ད་སྙིང་རྗེ་མི་འདུག་ར། དངོས་གནས་ང་སྙིང་རྗེ་མཐོང་མི་འདུག་ར། དེ་ཁོ་པོ་ང་རང་བསམ་ཚུལ་ཡིན་ད། དངོས་གནས་ཡིན་ད། ད་ང་ན་ནའོ་མ་ན་ང་ལབ་ཀྱི་རེད་ད་ར། འདི་ང་མང་ཚོགས་ར་ང་ལབ་ཆོག་ར། ལགས་སོ། ཨ་ནི་གུས་པ་དཀོན་མཆོག་གིས་ད་དངོས་གནས་གཟིགས་མཁན་རྣམ་པ་ཁྱོད་རང་ཚོ་ག་རེ་མཐོང་གི་འདུག་ཁྱོད་རང་ཚོ་ལྟ་རོགས་བྱེད་རོགས། ང་འདི་སྣང་བ་ཕྱིན་མ་སོང་ར་བ་ཡ། ང་རང་བསམ་ཚུལ་ད་གཞན་པ་སྣང་བ་ཕྱིན་གི་ཡིན་ན་ང་མགོ་ཚོས་གི་མེད་ར་བ། ལགས་སོ་བཀྲ་ཤིས་བདེ་ལེགས། ཧ་ཡོ་འདི་བྱས། གསུམ་པ་ཚར་བ་བྱས། ཨ་ནི། བི་ཌི་ཡོ་བླུགས་ཚར་རོ། ཨ་ནི་ངེད་ཀྱི་བཞི་པ་དེ་ཞུ་དགོས་རོ། བཞི་པ་དེ་ག་ལབ་ན། ད་ལྟ་པ་ཀི་སི་ཐན་གྱི་པོ་ཌི་ཀ་སི་ཊི་ཞིག་ངས་ཀྱི་དཔེ་ཡག་པོ་རེད། ངས་འདི་ངའི་བི་ཌི་ཡོ་ཞིག་ད་ལྟ་ཞིག་བཞག་ཡོད་རོ། ད་ལྟ་དེ་ག་ལབ་ན་ངས་ཨེ་མད་ཁཱན་གྱི་ཇོག་ཅིག་རེད་ད། འདི་ངས་ཁྱོད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་འགྲོ་རེད་དེ་ག་ལབ་བ། ད་ངས་ནག་པོ་ལབ་དེ་ནས་ཁྱོད་ཚོ་དཀའ་ལས་ཁག་འདུག་ངས་ཀྱི་ཇོག་འགྲོ་ཡིན་ད་ར། ཁ་ཤས་ག་ལབ་ན། གརལ་ཕེ་རེན་ཌི་ཉར་གརལ་ཕེ་རེན་ཌི་ཉར་ནི་ཆོག་གོ་ཡོད་མ་རེད། ཁྱོད་རང་བློ་ཁོག་ཡོད་ན་ཡོད་ཨ། ཆང་ས་རྒྱག་དང་ཨ་ནི། ཁྱོད་དངོས་གནས་ད་གཟིགས་ཆར་ལས་ཅོ་ཨོ་ཀེ། དང་པོ་ངས་བི་ཌི་ཡོ་ཞིག་བཞག་ད་ཁྱོད་རང་ཚོ་འདི་འཇོག་གི་ཡིན་ད་ཡང་ཅི་འདྲ་མི་འདྲ་ཅོ་ཅིག་སོ་ཨ་ནི་ངས་ཀྱི་འདི་བི་ཌི་ཡོ་ཅིག་བཞག་འོ་རོ། ཨ་མད་ཁཱན་ལབ་ཡ་དེ་རེད་བ། ད་འདི་འཇོག་གི་ཡིན་ད་སྐྱེས་མ་འགྲོ་ཅིག་ཡོད་ཨ། གརལ་ཕེ་རེན་ཌི་ཉར་མཁན་དང་སྐྱེ་དམན་ཉར་མཁན་ཡོད་ཨ། འོ་འདི་འཇོག་འགྲོ་ཡིན་ད་ར། ཁྱོད་ཚོ་ལྟ་རོ་ཡ། ཁྱོད་ཚོ་ཡང་སི་རི་ཡས་བྱས་དེ་ནས་རྟག་པར་ཉོག་པོ་རོ། རེ་སྙིང་རྗེ་པོ་ལབ་ཀྱི་འདུག་ད། फ्रेंड से मुझे याद आई, ये गर्लफ्रेंड ना, ये बुज़दिल लोग बनाते हैं। वाह। बहादुर लोग शादी करके खतरों से खेलते हैं। वाह। ད་བི་ཌི་ཡོ་གཟིགས་ཀྱི་ར། ད་ངས་ཅི་འདྲ་མི་ནུས་ད་ཡིན་ནའི་འཇོག་འགྲོ་ཅིག་ལབ་ན་ག་ལ་འོ། ད་འཇོག་ཡིན་ངེས་ཀྱི་ལ་སྐད་ཆ་དོན་དག་དངོས་གནས་ཡག་པོ་ཡོད་ད། ད་ག་ལ་ན། གརལ་ཕེ་རེན་ཌི་ཉར་མ་བསྡད་ལབ་འོ་ར། ཁྱོད་རང་བློ་ཁོག་ཡོད་ན་ཡོད་ཨ། སྐྱེ་དམན་ཚེ་ལབ་འོ་ར། ཁོས་ད་ཡིན་ནའི་སྐྱེ་དམན་ཤི་ན་དཔེ་བཟོ་གོ་ར། ཡིན་ནའི་ང་དེ་ཡིད་ཆེས་མི་འདུག་རྒྱ་གར་དུ་ཨ་རེ་སོ། ནི་ཁོ་རང་ཚོ་ག་ལ་འོ་ར། ཌའི་ལོག་འགྲོ་རྒྱུ་ཡ་ད་ཁོ་རང་ཚོ་གི་ཅིག་འཇོག་ལ་ཡ་ད་ཡ་མ་ཀ་བིལ་ཤ་མར་ད་དེ་ཚོ་ནང་ལ་དུ་མ་སྐྱེ་དམན་ལ་ཞེ་པོ་ཞེད་ཀྱི་ཡོད་དུ་བྱེད་ཀྱི་འདུག་ཨ། རྒྱ་གར་ཚོ་ཡོད་ཨར་སོགས་ཚོ་སྐྱེ་དམན་ལ་ཞེ་པོ་ཞེ་པོ་ཆང་ས་རྒྱག་ཙ་ན་ཁྱོད་ཉང་རེད་ཁྱོད་ཀྱི་ཏིག་ཏིག་ཆར་རྫུན་མ་རེད། ཚང་མ་རྫུན་མ་ར་བ། ད་སྐྱེ་དམན་ལ་ཞེ་པོ་སྤྲད་ཀྱི་འདུག་ཡིན་ནའི་དངོས་གནས་སྤྲད་ཀྱི་ཡོད་མ་རེད། ཡང་ཁྱོད་དངོས་གནས་སྤྲད་ཀྱི་དེ་ཀ་རའིམ་པི་རུ་ལྟ་ད་ར་སྐྱེ་དམན་མེད་གསོན་པ་བཏང་དངུལ་མ་རག་འགྲོ་རེ་མ་རག་མེད་བཏང་ཁོ་རང་ཚོ་ཡག་པོ་ཅིག་རྒྱ་གར་ཚོ་ཐོབ་ཡོད་ཚོ་ར་བ། རྒྱ་གར་ལ་ཐོབ་ཚར་ཅི་ཡོད་མ་རེད་ཡ། ད་ང་སྐད་ཆ་མི་འདུག་ར་ཡིན་ཁྱོ་ག་ཚང་མ་སྐྱེ་དམན་ལ་ཞེ་པོ་རེད་ལས་ཅོ་རྫུན་མ་རེད་ནང་གི་ད་སུ་ཡིན་ནའི་རེད་བ། དྲང་པོ་བཤད་ད་ནང་གི་སུ་རེད། ནང་གི་གཅིག་ཡོད་ན་ཁྱོ་ག་ཤུགས་ཆེ་ཡོད་རེད་བ། ཤུགས་ཁོ་བློ་ཁོག་ཆེ་ཁོ་ཧམ་པ་ཚ་ཡོད་པ་རེད་བ། རྒྱ་གར་ཚོ་ཡག་ཐོག་དཔེ་ཆ་ཡེ་རྒྱ་གར་སེམས་པ་འདི་ཡོད་མ་རེད་ད་དོ་པ་ཡོད། ལྟད་མོ་དེ་ཚོ་ད་མུ་བི་ད་སི་རི་ཡལ་ད་ཏ་རག་མེ་ཏ་ད་དེ་ཚོ་ད་ཁྱོ་ག་ཡག་སྐྱེ་དམན་ལ་ཞེ་རྒྱུ་རེད། ཁོ་རང་ཚོ་པྲོ་བབ་ད་ཨ་ནི་ཁོ་ཚོ་གུལ་ཛར་ལ་ཁ་རེད། ཁོ་ཚོ་གི་འདི་བྱེད་ཀྱི་འདུག་ཅིག་སྐད་བཤད་རོ་ཙག་ཙིག་འདུག་ཞེ་པོ་ལ་རྫུན་མ་རྫུན་རྐྱང་རེད་ཨོ་གེ། དངོས་གནས་རེད་ད། ཨ་འདྲ་སྐྱེ་དམན་ཨེ་འདྲ་སྡུག་ཅག་བཟོ་ཡ་ཡོད་མ་རེད་ད། ཁོ་ཚོས་ད་ལྟ་ཇོག་ལང་གི་ལ་ཨེ་འདྲ་བཟོ་གི་འདུག་དངོས་གནས་ཅི་ཡོད་མ་རེད། ཚང་མ་རྫུན་མ་རེད། པ་ཀི་སི་ཐན་ད་ཚང་མ་ཁོ་རང་ཚོ་དངོས་གནས་རྡོ་རྒྱ་ལྟ་འོང་ན་ཀ་རའིམ་པི་རུ་ལྟ་ད་ར་ནི་ག་རེ་བྱེད་ཀྱི་འདུག་ལྟ་ད་ར་བ་ཡ། ང་ཚོ་བོད་པ་རང་ཨེ་འདྲ་ཡོད་མ་རེད་ར་བ། དངོས་གནས་ཡིན་ད། ང་རང་འགྲོ་ཡིན་ན་ཨིན་ཌི་བི་ཇུ་ཨལ་ད་བོད་པ་རང་ལབ་ན་ང་རང་འགྲོ་ཨིན་ཌི་བི་ཇུ་ཨལ་ལབ་ན་དབྱངས་སྐྱིད་འགྲོ་སྙིང་རྗེ་ངེད་ཀྱི་ག་རེ་ལབ་ན་ག་རེ་ལབ་ན་དཀོན་མཆོག་ཡིན་ད། དབྱངས་སྐྱིད་མོ་རང་ཅིག་བྱེད་ངེས་འགྲོ་ངས་འདི་མ་བྱེད་ལབ་བྱེད་ཀྱི་མ་རེད་སྙིང་རྗེ། ཅིག་ངས་ཅིག་བྱེད་ཀྱི་ལབ་ན་མོ་རང་གི་ཡེ་སི་ཡེ་སི་མ་གཏོགས་ནོ་ཅི་ཡོད་མ་རེད་ད། དཀོན་མཆོག་དང་ང་ཚོ་བོད་པའི་ནང་དེ་འདྲའི་རོ་རེད་མི་འདུག་རོ་ཡ། ཨ་ནི་ཁོང་ཚོ་ཨར་ཨེ་སོགས་དུ་རོ་ཡ་དེ་འདྲའི་དེ་ད་ང་ཇོག་ཤིག་ཤིག་ཡ་ཅི་འདྲི་མི་འདྲི་ཡིན་ད་རོ་ཡ། Let's touch ལེ། ངས་ཁྱོད་རང་ཚོ་ལ་བི་ཌིའོ་བཞག་པ། སོ་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གུས་པ་དཀོན་མཆོག་གིས་དངོས་གནས་དེ་རིང་བརྗོད་བྱ་བཤད་ཡོད་ད་རོ་ཡ། དེ་དཀོན་མཆོག་གསུམ་ག་ལ། ད་ཁྱོད་རང་ཚོ་ལས་ལོག་མཐོང་གོ་ད་ང་ཨེཌ་བྱེད་གོ་ཨེཌ་བྱེད་ཙམ་པ་ལ་ངེད་ཀྱིས་དངོས་གནས་བཤད་ཡོད་རོ། དེ་ཁ་ལ་ཁ་ཤས་ངའི་བི་ཌིའོ་བཟོ་དུས་ཁ་ལ་ནང་སི་ལོ་མོ་ཤན་ཆགས་འདུག་སི་ལོ་མོ་ཤན་ཆགས་ན་ཡ་ཡོད་ཤི་ན་ཚ་བོ་ཅི་ར་ཨེཌ་བྱེད་དཀའ་པོ་ཆགས་འདུག་ར། ད་གུས་པ་དཀོན་མཆོག་གོ་རེ་བཤད་ཁེས་རོ། ད་གས་མ་གཏོགས། ཁྱོད་རང་ཚོ་ཟེར་བྱེད་དུ་ང་དངོས་གནས་ཡིན་ད། དེ་ང་སྐད་ཆ་དངོས་གནས་འདི་ཡ་ཨ་འདྲ་ཆགས་ར་ཁྱད་མཚར་རོ་བྱས་ཡ་གོ་ནས་ཤེས་ཡོད་ཁེས་རོ། ལགས་སོ་བཀྲ་ཤིས་བདེ་ལེགས། ད་ཡ་གཅིག་པ་གཅིག་རྐྱང་ད་ཆགས་ཀྱི་མ་རེད། ཡིན་ནའི་ཁྱད་མ་ཨོ་ཁེ། ལགས་སོ་ཨ་ནི་ང་བཀྲ་ཤིས་བདེ་ལེགས་དེ་ཞུ་གི་ཡིན་ད། ཨ་ནི་ངས་ཀྱི་ད་ལྟ་བརྗོད་བྱ་ག་རེ་ལབ་ན། Tibetan married to non-Tibetan ལབ་འདུག་བ། དེ་ང་ཅིག་དགའ་གི་མེད་རོ་བ། དངོས་གནས་ད་ལྟ་ངས་ཀྱི་བི་ཌིའོ་ཞིག་ལྟ་ཡི་རོ། ད་ལྟ་ཞོགས་ཀས་འགྲོ་ཞིག་ལ་ཅོ་ཁ་ར་བོད་པ་ཡིན་ལབ་མཁན་ཞིག་འདུག་རོ་བ། ཕྱི་རྒྱལ་ལ་བ་དེ་གི་ཁོ་རང་གིས་ཡག་པོ་ལབ་གི་འདུག་ར། དངོས་གནས་ད་ངས་ཡག་པོ་མཐོང་འདུག་དངོས་གནས་ད་དེ་འདྲའི་འགྲོ་རྒྱ་ནག་ནང་ཡོད། ད་ང་ཚོ་དེང་སང་ཁ་ལ་ད་ང་རང་ཚོ་བོད་པ་དེ་ཚོ་ལ་ཁ་ཤས་ཀྱིས་ང་ཚོ་དམངས་གཙོ་རེད། ཨེན་ཊར་ཊེན་མེན་ཊི་ཁ་རེ་ཨིན་ཌི་པེན་ཌེན་ཊི་རེད། དམངས་གཙོ་རེད། ག་རེ་བྱེད་ན་འགྲིག་གི་རེད་ལབ་གོ་ར། ཡིན་ནའི་ངའི་བསམ་བློ་ཁ་ནང་ཅི་ཅོ་ཁོ་རང་གིས་ལབ་གི་འདུག་ར། ང་ཡི་ག་རེ་བསམ་གི་འདུག་ལབ་ན་ང་སྔས་མ་ནས་ངས་ལབ་བསྡད་ཀྱི་ཡོད་ར། སྔས་མ་ཉན་གི་མི་འདུག་ར། ཞིབ་ཞིབ་ད་དེང་སང་ཨོ་ཉན་གི་འདུག་ར། ག་རེ་བསམ་གི་འདུག་ལབ་ན། ཅི་ཅོ་གིས་ད་ཁོ་རང་ཅི་ཅོ་བསམ་ཚུལ་ཞིག་བོད་པ་ཡིན་ལབ་མཁན་དེ་མང་པོ་ལབ་ས་ཞིག་ར་བ། ང་རང་ཅིག་བསམ་ཚུལ་ཞིག་ད་ངས་ག་རེ་བསམ་གི་འདུག་ལབ་ན། ངའི་ཁ་ལ་ད་ལྟ་བོད་པ་ད་ང་ཚོ་ངས་ད་མ་ཤེས་ངས་ངས་ལ་དེ་ཅིག་བཤད་ཡོད་ར། ངས་ཀྱི་རྒྱ་གར་ལ་རྒྱག་གི་འདུག་དེ་འདྲས་བྱེད་ཀྱི་འདུག་ངས་ཀྱི་བཤད་ར། ཕར་ཕྱོགས་ཕར་ཐུག་ཡོད་ཨ། ཕར་ཐུག་དེ་ངས་མ་སུ་རྐང་ཅིག་འཇུ་ས་མ་ད་སོ་སོ་སྐྱེ་དམན་ལ་སོ་སོ་སྤུ་གུ་ལ་སོ་སོ་སྨྱོན་པ་ཆ་ཨ་ནི་ལ་ང་ལ་ཅིག་ཡོད་ད། ད་དེ་ས་ཡུ་ཊུབ་པ་ཅིག་བཤད་ཨ་ཅིག་འདུག་ཨ། ང་ཚོ་ལ་ཡ་ལ་སྤྲད་ཙག་ད་ད་ད་ཞེ་པོ་བཤད་འདུག་ད་བོད་གཞུང་ཙག་ཙག་ཤི་ག་གོ་འཇོ་མ་སོ་སོ་གེ་གོ་འཇོ་མ་ད་མ་ཀེ་ཨང་སུ་ཡོ་ཞེ་པོ་བཤད་ད་དེ་ཚང་ག་རེ་ད་དེ་ཚོ་ཙག་ཙིག་གི་འདྲ་མ་ན་དཀྲུག་ཤིང་ཉན་གི་ཚང་མ་ཡང་སྤྱི་འཐུས་རུ་ལ་ང་བཀའ་བློན་སྤྱི་འཐུས་ད་ཀོ་དེ་ཚོ་མ་ལོང་མ་འདུག་ཡ་ནི་སྨྱོན་པ་ཆགས་ཀྱི་རེད། ད་ང་ཚོ་སྨྱོ་འགྲོ་གི་རེད་ད་ར་བ་ཡ། ད་དེ་ཚོ་དེ་ཚང་ཙག་ཙིག་ཡ་ལྟ་གི་འདུག་ཨ། མི་དེ་ཚོ་ག་རེ་ཡིན་ན་ག་ད་ཡིན་ནི་ཁོ་རང་ལ་ག་ལ་ན། ཨའི་ཌི་ཡ་དེ་འདུག་ཨ། ནོ་ལེཇ་དེ་འདུག་ཨ། ག་ལ་ན་ཁོ་སྔས་མ་བྱས་ཚར་འདུག་ཨ། རྐུ་མ་རྒྱབ་ཚང་མ་བྱས་འགྲོ་ཚར་རོ་ཨ། དེ་ཚང་མ་ཧ་གོ་འདུག་ཨ། ཕ་ཇོ་དེ་ཧ་གོ་འདུག་ཨ། ག་ལ་ན་མི་གི་ཚང་མ་བྱེད་རྒྱུ་འདི་ན་ཧ་གོ་ངས་ཁོ་ཚོ་ཤེས་ཀྱི་འདུག་ཨ། ཡིན་ནའི་ཁོ་ཚོ་སེམས་པ་གཙང་མ་ཞིག་མ་རེད། ད་ནམ་ཡང་དེ་ནས་མ་ལོག་རུ་བྱེད་རོགས་ཨ། འདི་གི་ག་འདྲ་ལབ་ཀྱི་འདུག་རོ་ཨ། ངས་ཀྱི་རྒྱ་གར་དང་འདི་ལ་ཨ་སྐྱེ་དམན་ལ་ཨ་ཁོ་སྐད་ཆ་ག་རེ་རེད། བོད་པའི་སྐྱེ་དམན་ལ་སྡུག་ཅག་ཁོས་ལབ་ཀྱི་འདུག་ལ། ངའི་གི་པར་བཞག་ངའི་སྐྱེ་དམན་པར་བཞག་སྐལ་བཟང་ནོར་ལ་ང་ཚོ་ད་ཕར་སི་ཊི་ཊེམ་ལྟ་ག་འགྲོ་ཡིན་ད། ཨ་ནི་ག་འདྲ་ཞེ་ན་ཚོ་ཟེར། ཁོ་སྐལ་བཟང་ནོར་འགྲོ་པེ་ས་ཁོ་ཀ་རོ་པ་དེ་ཁོ་རྒྱ་མི་སོ་པ་རེད། རྒྱ་མི་གཞུང་ཚབ་འགྲོ་ཧམ་པ་མིག་མདུན་ལ་ཟ་གི་འདུག་བ། ད་ང་དེ་སྐད་ཆ་མི་འདུག་ར་བ། ད་དེ་ཚ་ཁྱོད་རང་ཚོ་དགའ་པོ་བྱེད་ཀྱི་འདུག་བ། ཡ་ཡ་ག་རེ་བྱེད་ན་བྱེད་ཁྱད་མི་འདུག་ཡིན་ནའི་ང་གོ་ནས་ཞུ་གི་ཡིན་ད། ཁོ་ག་རེ་ལབ་ངས་སུ་ལབ་ན་ལབ་ར་དམངས་གཙོ་རེད་ར་བ། ང་ལབ་ཡིན་ད་ལྟ་ཡོད་བ་ཕྱི་ཕྱོགས་ཀྱི་བོད་པ་ཡིན་ལབ་ང་དངོས་གནས་བདེན་པ་དང་ཁྱོད་རང་ཚོ་བོད་པ་ཡོད་བ། བོད་པ་གཅིག་གི་རྒྱ་ཨོ་ཀེ་ནོན་ཊི་བེ་ཊན་གཅིག་ལ་ཨ་ཕྱི་མཉམ་དུ་རྒྱ་ཡོད་ནས་ཡོད། རྒྱ་མི་མཉམ་དུ་རྒྱ་ནས་རྒྱ་ཡོད་ག་བ་ནས་ཁྱོད་རང་ཚོ་ཁ་སང་ངའི་ཁ་སང་ན་གུ་པ་འུ་ཅོ་ང་ར་བོད་པ་གཅིག་ཡིན་ངའི་ཁ་སང་མ་ན་ཁྱོད་རང་ཚོ་ལས་ཀ་ག་རེ་བསམ་གི་འདུག་ལ་ཨེ་འདྲ་བྱེད་ཞུ་རོ་བ། ངས་ཁ་སང་ཁྱོད་རང་ཚོ་རྒྱ་མི་གི་ལས་ཀ་འདི་རོགས་པ་བྱེད་དགོས་རེད་བསམ་གི་འདུག་ད། རྒྱ་མི་སོ་པ་ལས་ཀ་བྱེད་ཡོད་ན་ཤི་ཁྱོད་རང་ཚོ་གི་ཕྱིར་ད་ངས་ག་རེ་བསམ་གི་འདུག་ལབ་ན། དངོས་གནས་ཡིན་ད་ངས་བསམ་ཚུལ་ཞུ་གི་ཡིན་ད་ཁྱོད་རང་ཚོ་ག་ལབ་ན་རྒྱ་མི་གི་སྔས་མ་ང་རང་ཚོ་བོད་པ་ཟིན་རེད་བ། ད་བཅིངས་འགྲོལ་བཏང་གི་ཡོད་ལབ་ནས་མགོ་སྐོར་གཡོག་རེད་བ། བཅིངས་འགྲོལ་ཡོད་གི་བཅིངས་འགྲོལ་བཏང་གི་ཡིན་ལབ་ནས་མགོ་སྐོར་གཡོག་དེ་ནས་ཟིན་པ་རེད་བ། དེ་ནས་ང་ཚོ་བོད་པ་གི་ད་ང་ཚོ་སྤྱི་ལོ་1053་ནས་50་ནས་ཟིན་ནས་རྒྱལ་བ་ཤི་ནོ་དེ་ཕི་དེ་ཕི་གེ་ལ་རྒྱ་མི་གིས་བསད་རེད་བ། བླ་མ་སྐུ་ཞབས་བོད་པ་མང་པོ་བསད་པ་རེད་བ། བསད་དུས་ད་མ་ཁོ་ཚོས་ག་རེ་བྱེད་རེད། ད་ཁོ་ཚོས་ག་ལ། ད་ཡིན་ནའི་ཁོ་ཚོ་གི་ཟིན་ཚར་ལུང་པ་ཟིན་ཚར་ཡིན་ནའི་གནས་མེད་ཤི་མ་བྱེད་རེད། ཡིན་ནའི་ང་ཚོ་རིག་གཞུང་དང་ང་ཚོ་བོད་པ་སོ་སོ་རིག་གཞུང་སོ་སོ་ཆོས་དེ་ཡོང་མ་རེད། ད་ཁོ་ཚོས་ག་ལ་ད་བསད་ནས་གཏུབ་ནས་ག་རེ་བྱེད་ནས་དེ་ཉན་གི་མི་འདུག་ཟེར། ཁོ་ཚོ་གི་པོ་ལི་སི་ག་རེ་བཏང་རེད། ཁོ་རང་ཚོ་གི་མི་བོད་པ་ལ་བཏང་། བོད་པ་མཉམ་དུ་ཆང་ས་བརྒྱབ། ཆང་ས་བརྒྱབ། སྤུ་གུ་སྐྱེས་ཚར་ན་པཱ་ལགས་འཁོར་བ། ཁོ་ཚོ་གི་པོ་ལི་སི་དེ་བཏང་དགོས། རིག་གཞུང་སྐོར་འཕྲོ་བརླག་བཏང་ཡ་བཏང་དགོས། ད་ག་ལ་བོད་པའི་སྐྱེ་དམན་ཅིག་དང་དེ་མཉམ་ཆང་ས་རྒྱག་ན་ལ་ད་ཁོ་ཚོ་དེ་དུས་ཕོར་སི་བྱེད་དགོས། ད་ང་ཚོ་ཟིན་ཚར་བ་ང་ཚོ་བྱས་ཡ་མ་ར། རིག་གཞུང་སྐོར་མེད་པ་བཟོས་ལ་ཆང་ས་རྒྱག་ཚར་ན་ད་ག་ན་པོ་ལི་སི་དེ་མང་པོ་ཁྱོད་རང་ཚོ་ལུང་པ་ཡུ་རོབ་དང་ཨ་རི་མང་པོ་འགྲོ་ཚར་ད་ཁོ་ཚོ་པོ་ལི་སི་དེ་བཏང་དགོས། འདི་པོ་ལི་སི་ངན་ཤོས་ད་ག་ལ་ན་པཱ་ལགས་ཁོ་རང་རྒྱ་མི་ཡིན་ན་ཨ་ནི་བྱས་སྐོར་ཡོད་མ་རེད། སྤུ་གུ་རྒྱ་མི་སྐྱེ་དགོས་ར། འདི་པོ་ལི་སི་བཏང་དགོས་རེད། ཁོ་ཚོ་གི་རིག་གཞུང་སྐོར་མེད་བཟོས་ལས་ཀ་མེ་མདའ་རྒྱབ་བསད་ནས་ཡོང་གོ་མ་རེད། ད་དེ་ཡག་ཤོས་ཡོང་གོ་རེད། ད་ཁྱོད་རང་ཡུ་རོབ་འཇར་མ་ནི་ད་དེ་ཚོ་ལྟ་ད་ར་བ། དངོས་གནས་ད་ཧི་ཊ་ལར་གྱིས་བྱས་ཡོད་རེད། ཨ་རི་གིས་མང་པོ་བྱས། ཨ་རི་འགྲོ་ཡིན་ན་ཁྱོད་རང་ཚོ་ད་ལྟ་དགའ་ཏོག་ཞེ་པོ་ཅིག་འདུག་ཨ་རི་དངོས་གནས་རེད་བ། ཨ་རི་དེ་དངོས་གནས་ཨ་རི་ཁོ་རང་ཚོ་མ་རེད་ད། རེཌ་ཨིན་ཌི་ཡན་གྱི་རེད། དངོས་གནས་དག་པོ་རེཌ་ཨིན་ཌི་ཡན་རེད། ཨ་རི་ད་ལྟ་རྫིག་པོ་ཆགས་རྫིག་པོ་ཞིག་འདུག་ཨ་རི་རྗེས་ལས་སྐྱོར་དང་པོ་རེཌ་ཨིན་ཌི་ཡན་གྱི་ཉར་སྐྱོར། ད་རེཌ་ཨིན་ཌི་ཡན་ད་ལྟ་མཐོང་ཡག་སྐོར་ཡོད་མ་རེད། ཁོ་ཚོ་ཧམ་པ་ཧམ་པ་ཧམ་ཆེན་རེད། ད་དེ་ཚོ་ཚང་མ་ཧམ་ཆེན་རེད། ཀུ་ཅོར་ད་ཨ་རི་དེ་རེཌ་ཨིན་ཌི་ཡན་ད་རེཌ་ཨིན་ཌི་ཡན་དེ་ཚ་ག་འདྲ་ཅོ་བརྙས་བཅོས་ཤིག་གི་འདུག་རོ་ཡ། ཀུ་ཅོར་ད་རང་ད་ཁ་ལ་མེད་པ་བཟོ་གོ་ཆང་ས་གཅིག་ལ་སྐྱ་ཆ་ཆ་ཆ། ད་ངས་ད་ལྟ་སྐད་ཆ་ག་རེ་ལབ་ཀྱི་ཡིན་ལབ་ན་འདི་ཡིན་ད། ངས་ག་ལ་བོད་པ་གཅིག་གིས་བོད་པ་མེད་སྐྱོ་ཅིག་ལ་ཆང་ས་རྒྱག་ཡ་ཞིག་འདུག་ཨ་ཕྱི་མཉམ་རྒྱག་རྒྱ་མི་མཉམ་རྒྱག་ར་ཤི་ཡ་མཉམ་རྒྱག་ན་ག་རེ་རྒྱག་ནི་རྒྱག་ནི། རྒྱ་མི་སོ་པ་མཉམ་རྒྱག་ནི། ངས་ག་རེ་བསམ་ན་ཁྱོད་རང་ཚོ་ཡོད་ཨ། ཡིན་ནི་སེམས་པ་ལ་ང་བོད་པ་ཡིན་ལབ་བྱས་ཆང་ས་ཡིན་ནི་ཁྱོད་རང་ཚོ་གི་ཡོད་ཨ། རྒྱ་མི་སོ་པ་ལས་ཀ་ཁྱོད་རང་ཚོ་བྱེད་ཀྱི་འདུག་བསམ་གྱི་འདུག་ར་བ། རྒྱ་མི་གི་ཨེ་འདྲས་བྱས་ནས་ང་ཚོ་ལ་བོད་པ་གཏོར་རེས་ཐབས་ཤེས་བཏང་གོ་བོད་པ་ཁོ་རང་རིག་གཞུང་དང་། རིག་གཞུང་གི་སྐད་དང་ཚང་མ་མེད་པ་བཟོས་བྱེད་གོ་ཁྱོད་ཚོ་གི་ཧྥི་རི་ལ་བྱེད་གོ་ར་དེ་ལ། ཧྥི་རི་པབ་ལི་སི་ཊི་བྱེད་གོ་ར། ད་སྔས་མ་འགྲོ་ཡིན་ན་ང་ཚོ་ད་ངས་སྔས་མ་ང་93་སླེབས་དེ་ནས་བར་དུ་ལ་རྒྱ་གར་མཉམ་ཆང་ས་ཡིབ་ནས་འགྲོ་བྱས་ད་དེ་སང་ཁ་ཅིག་ཏུ་ད་གཅིག་གཉིས་སླེབས་ར་བ། གཅིག་གཉིས་སླེབས་ར་ད་དེ་དགའ་ཐག་ཆོད་རྒྱ་གར་མཉམ་དཔེ་ཡག་པོ་འདུག་འགྲོ་ཁྱོད་རང་ཚོ་དགའ་ཏོག་གོ་ཅི། ལའིཀ་འགྲོ་ཤེར་འགྲོ་ཅི་ང་འདི་གད་མོ་ཕོག་འདུག་ར་བ་ཡ། ཁྱོད་རང་ཚོ་དངོས་གནས་ཡིན་ད་ང་དངོས་གནས་ཡིན་ད་ང་པོར་ཏོ་མོར་ཏོ་ཆགས་མེད་ཡིན་ནའི་ངས་མཐོང་གོ་འདུག་ད་སྤྱི་ཚོགས་ནང་ར་བ་ཡ། ཨ་ནི་ང་ཚོ་ཟིང་ངེ་ན་པ་རྔན་པ་བཏང་གིབ་བཏང་དཔེ་ཡག་པོ་འདུག་ཁྱོད་རྒྱ་གར་ཁྱོ་ག་དཔེ་ཡག་པོ་འདུག་རྒྱ་གར་ཁྱོ་ག་ན་ན་ག་པ་ཏེ་གར་འགྲོ་འདུག་སེམས་པ་དཔེ་ཡག་པོ། ངས་ཨི་སོག་སྐད་ཨེན་ཊར་ཊེན་མེན་ཊི་ད་ཡིན་ནའི་བསམ་བློ་བཏང་ད་འདི་རྒྱབ་ལོགས་ལ་ག་རེ་ཁེ་བཟང་ཡོད་རེད། ང་ཚོ་བོད་པ་ལ་ཁེ་བཟང་ཡོད་རེད། ཁེ་བཟང་ཡོད་མ་ད་ཁྱོད་རང་ད་ལག་པ་བརྡབ་བསྡད་རེད་བ། མཇུག་ལ་ཁྱོད་རང་སྤུ་གུ་སྐྱེས་རེད། ཁྱོད་རང་ཨབ་ཕྲུག་བུ་སྐྱེས་ན་བུ་མོ་སྐྱེས། ཁོ་ཚོས་ཀྱི་སོ་ཤལ་མི་ཌི་ཡ་ལྟ་གི་ར། དེ་སང་ལོ་6་དུ་ཕོན་ཁྱེར་བསྡད་གོ་ར། ཁོ་ཚོས་ག་རེ་ངའི་པཱ་ལགས་དགའ་པོ་བྱེད་ཀྱི་འདུག་རྔན་པ་ཡི་བཏང་གི་འདུག་དཔེ་དགའ་པོ་བྱེད་ཀྱི་འདུག་ང་རང་ཚོ་བོད་པ་ལ་སྡུག་ཅག་ལབ་ནས་ཡོད་རེད་བ། ད་དེ་ངས་ལ་ལྡི་ལི་ཡོད་བ། མ་ཇུ་ཊི་ལ་སྐྱེ་དམན་དོ་ཉོ་ཡོད་བ། ནེ་པ་ལི་ཁྱོ་ག་ཁྱེར་དེ་ཁྱོད་རང་ཚོ་ཡ་ལག་པ་བརྡབ་ཅེ་ད་འདི་རྔན་པ་བཏང་ང་འདི་རྒན་པོ་སོ་སོ་སྡུག་ཅག་ལ་སྤུ་གུ་ག་རེ་བསམ་གི་ཨོ་ངའི་པཱ་ལགས་ལ་དཔེ་དགའ་པོ་བྱེད་ཀྱི་འདུག་རྔན་པ་བཏང་གི་འདུག་དཔེ་ཕ་ཆོས་དེ་དཔེ་ཡག་པོ་རེད་བསམ་གི་རེད་བ། སྤུ་གུ་བསམ་བཏང་ན་ར་བ། པཱ་ལགས་མ་ཕྱིན་ཨ་རེ། ད་རང་སྤུ་གུ་འདི་ཕྱིར་སྤུ་གུ་རྒྱ་མིའི་ཚེ་གོ་ཡོད་ནས་རྒྱ་གར་ཚེ་གོ་ནས་ངོ་ཚ་གི་མ་རེད། ད་ཨ་ཕྱི་འདུག་ཨ་ཕྱི་འདི་གཅིག་པོ་མ་རེད། ད་ཨ་ཕྱི་འདི་གཅིག་གཅིག་ང་ད་ལྟ་སྔས་མ་གཅིག་ངས་སྐད་ལབ་ཀྱི་ཡོད་རེད་བ། བུ་མོ་འདི་དངོས་གནས་གསུམ་རེད་བ། སོ་སོ་གུ་རི་སོ་ཁོའི་ཆེད་དུ་བྱེད་སྐད་ཆ་ཡིན། ད་པེར་མེ་ཧོ་ད་པ་ག་ལོ་ད་རེད་བ། ཡིན་ནའི་ད་ག་འདྲ་གཅིག་འདུག་མོས་ཁོ་གི་ད་ཁས་མ་གུ་རི་སོ་ནས་ག་རེ་ཕྱིན་འགྲིག་གོ་པེར་མེ་པ་ག་ལོ་ཅག་དེ་རེད་བ། ཡིན་ནའི་ད་ཕ་ཆོས་འདི་ག་རེ་ཁྲིད་གཅིག་འདུག་བྱེད་སྟངས་ག་རེ་གཅིག་འདུག་མགོ་ལ་རྐང་པ་བཞག་ལུས་པ་གཡུག་ཁྱིམ་ཐོག་གཡུག་ད་འདོད་དགའ་ཐོག་ཅིག་འདི་ག་ལ་སྒྲུང་ཅི་འདྲ་མི་འདྲ་བཟོས་ཡོད་ལབ་ཀྱི་འདུག་དཀོན་མཆོག་ཡིན་ད། ད་དེ་འདྲའི་ཅིག་དགོས་རེད་པས། སོ་སོ་ལ་རི་སི་པེག་མེད་སྐྱོ། སོ་སོ་ལ་གལ་མེད་སྐྱོ། དེ་འདྲའི་དེ། I don't think so. དེ་འདྲའི་ད་སྐྱོ་བ་དགོས་ཡིན། ཨོ་ཁེ། ད་དེ་ན་ཨ་ཕྱི་ཡ་གོ་ནས་དོན་ངོ་འདུག་ད་ང་ཚོ་བོད་པ་གི་དགའ་བོ་ར་ལག་པ་བརྡབ་དགོས་ར་དཔེ་ཡག་པོ་རེད། ཁྱེད་ཀྱི་ཨ་ཕྱི་མཉམ་རྒྱག་ཁྱེད་རྒྱ་གར་མཉམ་རྒྱག་ཁྱེད་ཨབ་གྷ་ནི་སི་ཐན་མཉམ་རྒྱག་རྒྱ་མི་མཉམ་རྒྱག་ཁྱོད་ཚོ་ལག་པ་བརྡབ་དགོས་ར་བ། ང་ནི་ཧང་སང་དུ་ར་བ། ཀུ་ཅོ་གསུམ་དེ་ཕན་སྒོར་མོ་གཅིག་ཐོན་གོ་མ་རེད། ད་ངས་ཁུ་པོ་ཀུ་ཅོ་ང་རང་ཅིག་ཡོད་དུས་ད་ཁོང་ཚོ་ག་རེ་བྱེད་ཅེ་ན་དམངས་གཙོ་རེད་དེ། ཡིན་ནའི་ང་ཚོ་མ་འོངས་པ་ བོད་པ་བོད་པ་ཞིག་ཡིན་དུས་ཙམ་པ་ང་ཚོ་གནོད་གོ་བར་ད། ངེད་ཀྱི་རྒྱ་མི་གི་ལས་ཀ་ག་རེ་བྱེད་ན་ད་ཁོ་ཚ་རྒྱ་མི་གི་ངེད་ལ་ས་རྒྱ་མི་གི་ངེད་ལ་ཨེ་འདྲས་ཁོ་རང་ཚོ་བསམ་ག་ལ་ཅིག་ལྟོས་ད་བོད་པ་བོད་དུ་མེད་བཟོས་བྱེད་དུ་ཡོད་ཁོ་ཚོ་ཆང་ས་རྒྱག་བྱེད་དགོས་ད་ང་ཚོ་ད་ལྟ་ཕི་རི་ལ་བྱེད་དགོས། རྒྱ་མི་ད་སུ་ཝེ་གི་ལས་ཀ་འགྲོ་བྱས་པ་མ་རེད་པས། ཁྱོད་ཚོ་ཕི་རི་ལ་བྱེད་དགོས། ངས་བསམ་ན་ཁྱོད་རང་ཚོ་དེ་འདྲའི་ཐོན་དགོས་རེད་བསམ་གྱི་མི་འདུག་ར་བ། དཔེ་བཞག་ན་ད་ངའི་གི་སློབ་གྲྭ་གཅིག་པ་ཅིག་ང་ཚོ་ཅན་དི་གར་ད་ཚང་མ་སློབ་གྲྭ་འགྲོ་ཚར། ཁོ་སྔས་མ་ལྡི་ལི་སླེབས་ཁོ་སྐྱེ་དམན་བུ་མོ་ཁྲིད་འདི་དམ་ས་ལ་ཐུག་ང་ཚོ་རུབ་ཊོབ་དེ་དུས་རུབ་ཊོབ་ཡོད། ཟམ་པ་གི་ཕ་ཆོས་དེ་རུབ་ཊོབ་སྐད་གྲགས་ཚ་བོ་ཅིག་ད་ལྟ་ཡང་མི་འདུག་ཨ། ང་ཚོ་ཐུག་ཁོ་ང་སྐད་ཆ་དྲིས་སོང་ཨ་ནི། སྐྱབས་ག་འདྲ་རེད་བ་ཅིག་རེད་ངའི་ལ་ཡིན་པ། ཁྱོད་རང་འགྲིག་ད་ཆང་དགའ་བོ་དགའ་བོ་བྱེད་ན་འགྲིག་གི་རེད་ཡིན་ནའི་ཆང་ས་རྒྱག་ན་ཆུང་མ་ཁྱོད་སྐྱོན་འགྲིག་གི་རེད་ད་ལ་བདེན་པ་རེད་མ་རེད། ཡིན་ནའི་ཁོ་ཉིན་མ་ཡིན་ཁོ་ཆང་ས་རྒྱག་ཞེས་ལ་ཡོད་ད་ཆང་ས་རྒྱག་ནས་ཡོད་སྤུ་གུ་གཅིག་སྐྱེས་ད་རྒྱུ་ལ་ཡང་འདྲི་བོ་ཆགས་ཚར། སུ་མཐུན་པོ་རེད་ད་ཕ་ད་ཆོས་ལུགས་སྐོར་ཁག་རེད་བསམ་བློ་བཏང་སྟངས་སྐོར་ཁག་རེད་ཏིས་ཏིས་སྣང་བ་འགྲོ་ཡ་ད། ད་ངས་དྲང་པོ་དྲང་བཞག་ཡིན་ད་ང་རང་ཚོ་མཚམས་མཚམས་ཨེ་རེད་ད་ང་ཚོ་ང་ཡི་ཐུག་ཡོད་རེད་ངའི་ཙག་གི་ཙིག་ཡེ་མོ་ད་ཅན་དི་གར་ད་ནཱ་ག་ལེན་ད་བུ་ཊཱན་ད་ཐུག་ལོ་ཆུང་ཆུང་སྐབས་སུ་ཅི་འདྲ་མི་འདྲ། ཅི་འདྲ་མི་འདྲ་རེད། ཨེ་འདྲའི་སེམས་པ་གཏད་མ་ད་ར་བ་ཡ། འོ་དེ་ཨ་དེ་དེ་འདྲ་སྤྲད་རྒྱུ་དེ་ཡག་ག་ཡོང་མི་འདུག་ད་ཁོ་ཁ་སང་ཡང་འདྲི་བ་བྱས་ཚར། ཡོང་གི་མ་རེད་ཨ་ནི་ཁ་ཆོས་ལུགས་སྐོར་ཁ་ཁ་རེད་བསམ་བློ་བཏང་སྟངས་སྐོར་ཁ་ཁ་རེད་གོ་ནས་ཡོང་གི་རེད་ར་བ། དེ་ངས་ཡིན་ད་ཨ་ནི་ངས་འདི་གཅིག་པོ་མེད་པ་བྱས་ར་བ་ངས་གོ་པོ་དཀོན་མཆོག་འདི་གར་བྱུང་ཉན་འགྲོ་ས། ང་རང་ཚོ་གི་དེ་འདྲའི་ཅིག་བྱས་བཞག་ན་རྒྱ་མི་གི་ལས་ཀ་ང་ཚོ་བྱེད་ཀྱི་འདུག་ད། དཀོན་མཆོག་ཡིན་ད་ཁྱོད་རང་ཚོ་དམངས་གཙོ་རེད་ད་ད་ལྟ་ང་ཚོ་བོད་པ་གི་ས་བོར་ངོ་ཆ་ཁྱོད་ཚོ་དོན་ཡོང་གི་འདུག་བ། དགེ་དགེ་དོན་ཡོང་གི་འདུག་ཕོ་ལོ་མོ་ལོ་དོན་ཡོང་གི་འདུག་ད་མང་མང་། སྙིང་རྗེ་ཐོག་དེ་ད་ཨེན་ཊར་ཊེན་མེན་ཊི་ང་ཚོ་བོད་པ་ཨེན་ཊར་ཊེན་མེན་ཊི་དེ་མིན་ལྟ་ཡ་མ་རེད། ཨེན་ཊར་ཊེན་མེན་ཊི་དེ་ཚོ་ག་ཚོད་ག་ཚོད་ལྟ་ས་འདུག་ད་ནེཊ་ཕི་ལིག་སི་འདུག་དེ་ཚང་ཊི་ཝི་འདུག་ཅེ་ནལ་ག་ཚོད་དགོས་དགོས། ངས་གུས་པོ་དཀོན་མཆོག་རེད་ད་ངེད་ཀྱི་སྐུ་གནས་ཡིན་ད་ཁྱོད་རང་ཚོ་གི་འདི་ལས་ཀ་དེ་དཔེ་སྣང་བ་རྒྱ་མི་གི་ལས་ཀ་བྱེད་ཀྱི་འདུག་ད་ཁྱོད་རང་ཚོ་རོགས་རམ་བྱེད་པ་རོགས་རེད་ད་རྒྱ་སྒོ་ཚོ། ད་ང་རང་ཚོ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་གྱིས་ད་ལྟ་ཡག་པོ་འདི་ག་འདི་ག་རེད་ཡག་པོ་འདི་ག་ཡོང་གི་ཡོད་རེད། འཛམ་བུ་གླིང་ལ་ཊི་བེ་ཊན་ལབ་ཡ་དེ་རྒྱལ་བ་ཡིད་བཞིན་ནོར་གི་ཁྱེད་འདི་ག་རེད་ཡག་པོ་རེད་ལབ་པ་རེད། ཁྱོད་རང་ཚོ་ཨེ་འདྲས་བྱེད་བསྡད་ན་ངས་དངོས་གནས་བསམ་སྙིང་རྗེ་མཐོང་མི་འདུག་ད། ངས་ཚང་མ་ལབ་མོ་བྱས་ཁ་ཤས་ཀྱིས་ངས་མཐོང་གི་འདུག་ར་ཁ་ཤས་ཀྱིས་ཡང་ཁྱོ་ག་ཤུགས་ཆེ་འགྲོ་ཡིན་ནའི་སྐྱེ་དམན་དེ་དངོས་གནས་འཛུལ་དེ་ཡོད་ནའི་དངོས་གནས་རེད་ད། ཨ་ནི་བོད་སྐད་ཀྱི་སྤུ་གུ་ངས་ངོ་དེབ་མཐོང་གི་འདུག་སྤུ་གུ་བོད་སྐད་རྒྱག་དང་གཞོན་དུས་ཀྱི་དཔེ་ཡག་པོ་བསླབ་ཤེས་ར། ཁྱོད་རང་ཡིད་མ་ཆེས་ནས་ཡོད་ང་ཚོ་ངས་ཀྱི་བའུ་ད་ན་སྐོར་ར་རྒྱག་གི་ར་ང་རྟག་པར་སྐོར་ར་གསུམ་གསུམ་གཡང་གཡང་རྒྱག་གོ་ངས་ཀྱི་འདི་ན་མཐོང་ར་བོད་པ་ད་ད་སུ་ཡིན་ནའི་ཧི་མ་ལ་ཡན་ཡིན་ནའི་ནེ་པ་ལི་ཡིན་ནའི། དངོས་གནས་ཆུ་སེམས་ཡོད་དོ། ངས་ཨིན་ཇི་ཞིག་མཐོང་གི་འདུག་ར། ཨིན་ཇི་རྟག་པ་ཁོ་དབྱར་དགུན་གཅིག་པོ་ཡོད་མ་རེད་ད། མིག་སེར་པོ་སྐྲ་ཡི་སེར་པོ་རུ་འདུག་སྐྲ་བསྡམས་བྱས་སྔགས་པ་གི་མགོ་ལོག་ག་དུས་ནས་ང་ཆུ་ཚོད་4་པ་དང་ག་དུས་ནས་སྙིང་རྗེ་ལོ་ཆེན་པོ་མ་རེད་ད། ཨེ་འདྲས་ཅིག་འདུག་ཨ། སྙིང་རྗེ་དེ་འདྲའི་དད་པ་འདུག་བསམ་འདུག་ཀུ་ཅོ་ཨིན་ཇི་རེད་ད། ད་ལྟ་ངས་ལོ་གཅིག་ད་ལྟ་སྐད་ཆ་བཤད་ཡོད་མ་རེད་ད། ལོ་གཅིག་གཉིས་སྔོན་ལ་མཐོང་ད་དུས་རྟག་པ་ཨིན་ཇི་དུ་དེ་འདྲའི་ཞིག་ཏུ་ཆུ་སེམས་ཡོད་ཨ། ད་ཡོད་མ་རེད། ང་ཚོ་ཨིན་ཇི་དུ་ཚུར་རྒྱུག་ང་ཚོ་བོད་པ་ཚོ་ཕ་ཨིན་ཇི་རྒྱུག་ར་ཅིག་ཨིན་ཇི་ཆགས་ཡ་ཡོད་མ་རེད། ཁྱོད་རང་ཨིན་ཇི་ཆགས་ཡ་ཡོད་མ་རེད། ག་རེ་བྱེད་ནས་རོ་དངུལ་ཏིས་ཙང་ཨིན་ཇི་ཆགས་ཡ་ཡོད་མ་རེད། ཁྱོད་རང་བོད་པ་གི་དཔེ་ཀོ་ལ་ཨ་རེ་ཁྱོད་རང་འདི་གི་རེད་རོ། ཁོ་ཚོ་གི་བསམ་མཐོང་གོ་བར་ད་ང་ཚོ་ཕ་ག་གཟིགས་རྟོག་གོ་རུ་ཕྱིན་གལ་མི་འདུག་གལ་མི་ང་ཚོ་བོད་པ་ཡ་ཞེ་པོ་ཉར་མཁན་ཡིན་གཟིགས་རྟོག་གོ་ཞེ་པོ་བྱས་སྤྲད་ཅིག་འདུག་ད་ཡང་གལ་མི་འདུག་ར། ཨ་ནི་ངས་གུས་པོ་དཀོན་མཆོག་ངས་ཀྱི་བསམ་ཚུལ་ཡིན་ར་ཡ། ངས་དངོས་གནས་ཡིན་ད་ད་ང་རང་ང་དགའ་གི་མི་འདུག་ར། དེ་འདྲའི་ཆང་ས་རྒྱག་ད་ཙག་ཙིག་དེ་འདྲའི་ཁ་ལ་ན་ང་ཚོ་གི་རིག་གཞུང་དང་ཚང་མ་གནོད་འགྲོ་གི་ར། མཇུག་མ་ཁྱོད་རང་ཨབ་ཤི་ཅན་རྒྱག་ན་སྤུ་གུ་ཨབ་ཤི་གི་ཁྱོད་རང་ཚོ་ཨབ་ཤི་ཆགས་ང་ཚོ་བོད་པ་མེད་པ་ཆགས་ར། ཁྱོད་ཨིན་ཇི་ལ་རྒྱག་གི་ཡོད་ནའི་ཧྥ་རན་སི་ལ་ག་བ་རྒྱག་གི་ཡོད་ཡུ་རོབ་ག་སུ་རྒྱག་གི་ཡོད་ནའི་ཁ་ཆེ་ལ་རྒྱག་གི་ཡོད་ནའི་ག་རེ་ཚེ་ང་ཚོ་བོད་པ་རིག་གཞུང་བརླག་འགྲོ་གི་རེད་བ། ཀུ་ཅོ་བདེན་པ་འདུག་བརླག་གོ་ད་རིག་གཞུང་བརླག་ཡ་དེ་ཡོད་བ་འདུག་བརླག་གོ་རྒྱ་མི་གི་སྔས་མ་གི་རུལ་འདི་བཟོས་ནས་བོད་པ་འཕྲོ་བརླག་བཏང་ཡ་འདི་བྱེད་གོ་ད་འདི་ལ་དུ་ཁྱོད་ཚོ་ད་ལྟ་འདི་འདི་གི་འདི་གི་བྱེད་གོ་ར་འདི་ག་ལ་ང་ཚོ་བོད་པའི་ཟིང་ངེ་ཚང་མ་ལག་པ་བརྡབ་གི་ཡོད་རེད། སོ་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 རྐང་པ་འཐེན་གི་ཡོད་རེད། སོ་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 མི་མེད་བཟོ་གོ་རེད། དེ་གུས་པོ་དཀོན་མཆོག་དངོས་གནས་ཡིན་ད་ཡ་དངོས་གནས་ཡིན་ད་དེ་ང་རང་བསམ་ཚུལ་ཡིན་རོ་ཡ། ང་གི་ནོར་ཡོད་ན་དགོངས་མ་ཚོམ་བྱས་ངས་ངེད་ལ་བཟོས་བཟོས་ཡིན་རོ་ཡ། ངས་གུ་རུ་ད་ཅན་བྱས་དོ་ངས་ངེད་ལ་བཟོས་བཟོས་ད་དེ་དཔེ་སློ་མོ་ཤན་ཆ་གར་ཆ་ནང་མ་ཟེར་རོ། ལགས་སོ་ཨ་ནི་གུས་པོ་དཀོན་མཆོག་དགོངས་མ་ཚོམ་བྱས་དེ་རིང་ང་གུས་པོ་དཀོན་མཆོག་ང་རང་བོད་པ་ཅིག་རང་བཙན་ལ་ལྟ་ཁྱི་ངས་བོད་ནས་སླེབས་རྒྱུ་རྒྱལ་བ་ཤིན་ཏུ་བཀའ་དྲིན་གྱིས་འདི་ང་རང་སེམས་པ་བཟོ་གི་མི་འདུག་རོ། དེ་ང་རང་བསམ་ཚུལ་ཞུས་ཡིན་རོ། གལ་སྲིད་དེ་བར་ང་མི་ལ་ནུས་ནུས་པའི་ཤིང་ལ་མཛེས་པ་མི་ལ་ནུས་པའི་ཤིང་ལ་མཛེས་པ་མེད་ལ་ཡ་བྱོས་རོ། ངས་ནུས་ནུས་ཆགས་ན་དགོངས་མ་ཚོམ་དེ་ང་རང་དངོས་གནས་བོད་པ་ཞིག་ནི་ང་རང་བསམ་ཚུལ་སྐད་ཆ་བཤད་ཡིན་རོ། ལགས་སོ་བཀྲ་ཤིས་བདེ་ལེགས། ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་རོགས་བྱེད། སང་ཉིན་ནི་ཝི་ཀེན་འགོ་ཚུགས་འགྲོ་གི་འདུག་རོ། ཚང་མ་ལ་ཝི་ཀེན་ལ་སྐྱིད་པོ་ཅིག་ཞུ་རོགས་བྱེད། རོགས་བྱེད། དགའ་དགའ་འགྲོ་རོགས་བྱེད། ཕར་ཚུར་ཚང་མ་འཆམ་པོ་བྱེད། སྤུན་ཀྱག་དང་ཚང་མ་ཡིན་གཅིག་མིན་འཆམ་པོ་བྱེད། མི་ཚེ་གཅིག་མིན་དུ་ཡོད་མ་རེད། ཕར་མིག་ལོག་ལྟ་ཚུར་མིག་ལོག་ལྟ་གེ་ཀུ་འཇོན་ཡ་མ་ར། ཝི་ཀེན་ལ་བཀྲ་ཤིས་བདེ་ལེགས། ད་ག་རང་ཡིན། ད་ག་རང་བཞག་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་དབྱངས་སྐྱིད་ལ་ཡང་ཞེ་སྡུག་བཟོ་དགོས་རེད། ད་ཡང་འཐེན་ཐུག་བཟོ་དགོས་བསམ་སོང་། ངས་དབྱངས་སྐྱིད་སྙིང་རྗེ་གྲོགས་པོ་ཏོག་ཏོ་ཞིག་ང་སྔོན་ཆད་ངེད་ལ་བཟོས་ཡང་བི་ཌིའོ་གོ་རེ་བཟོ་གི་ས་ལ་ས། ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས་རོགས་བྱེད། ཨ་ནི་སྐྱིད་པོ་ཅིག་བཞུགས་རོགས་བྱེད། གལ་སྲིད་ངས་འདི་བར་དུ་ནོར་འཁྲུལ་དང་ཕོ་ཡ་དང་ཙག་གི་ཙིག་བྱུང་ཡོད་ན་དགོངས་མ་ཚོམ་བྱེད། ལགས་སོ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་རིང་ཁྲི་རིང་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ། ལགས་སོ། བོད་རྒྱལ་ལོ། जय हिंद जय भारत जय नेपाल। फिर मिलेंगे। चलते चलते ཚེ་རིང་། རྗེས་ལ་མཇལ་ཡོང་། དགའ་པོ་གནང་རོགས་བྱེད།